ད་ཐོག་མ་འདི་ལ། རྒྱལ་བའི་དོན་གྱི་རྒྱལ་ཚབ་ཆེན་པོ། དྲུང་གོ་ཤྲི་ཆེན་པོ་དང་ད་ག་ནང་བཞིན་གྱི་སྐྱབས་རྗེ་བུ་ག་ཡང་སྲིད་རིན་པོ་ཆེ་དང་མཁན་རིན་པོ་ཆེ་རྣམ་པ་གཉིས་གཙོ་བོར་གྱུར་པའི་ང་ཚོའི་བཀའ་བརྒྱུད་དགུན་ཆོས་ཐོག་ལ་ཡར་ཕེབས་པའི་མཁན་སློབ་དགེ་འདུན་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་དང་མཉམ་དུ་ང་ཚོའི་ད་བཤད་གྲྭ་ཁག་གི་ང་ཚོའི་ད་ཅི་ད་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་བཤད་གྲྭ་ཁག་རེད། ད་ག་ནང་བཞིན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་རེད། ད་ག་ནང་བཞིན་གྱི་བོད་རིགས་སྤུན་ཟླ་རེད། ད་ག་ནང་བཞིན་གྱི་ད་དད་ལྡན་པ་ཤར་ནུབ་ཀྱི་དད་ལྡན་པ་ཚང་མ་ལོ་ལ་ཡིན་པ་ནི་ཡང་འོ་དེ་ནང་བཞིན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ལྷན་རྒྱས་ཚོ་མཁྱེན་གསལ་ལྟར་རེད། རིམས་ནད་ཀྱི་རྐྱེན་ལ་བརྟེན་བྱས་ནས་ལོ་གཉིས་ཀྱི་རྗེས་ལ་ཡང་ཨ་ནི་གཞི་ནས་ད་ང་ཚོ་ཅིག་དགུན་ཆོས་ཚུགས་དངོས་སུ་བས་ཚུགས་ཐུབ་ཡག་རེད་པ་ཐུག་བྱུང་ཡིན་པ་རེད། ད་ད་རེས་དགུན་ཆོས་ཐེངས་23པ་འདིའི་ཐོག་ལ་ཡང་ཅིག་ཧ་ཅང་དགའ་འོས་པའི་གི་གནས་ཚུལ་ཅིག་ག་རེ་བྱུང་བ་རེད་ཞུས་པ་ཡིན་ན། ཨ་ནི་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་ནས་ཁམས་གསུམ་ཆོས་ཀྱི་རྒྱལ་པོ་མཉམ་མེད་དྭགས་པོ་ལྷ་རྗེའི་གི་བཀའ་འབུམ་གྱི་ལུང་། ཨ་ནི་རྒྱལ་མཆོག་16པ་ཆེན་པོ་ནས་དངོས་སུ་བརྒྱུད་པའི་ད་ལྗགས་ལུང་རྩ་ཆེན་པོ་དེ་འདྲས་གནང་བྱས་ནས་ཨ་ནི་ཐམས་ཅད་ལ་ཡ་སྐལ་བ་བཟང་པོ་ཞེ་དྲག་བྱུང་བ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་རེས་ཀྱི་གོ་སྐབས་འདི་བཟུང་བྱས་ནས་ང་རང་གི་ངོས་ནས་ད་དགུན་ཆོས་སུ་ཡོད་པའི་མཁན་སློབ་དགེ་འདུན་ཚང་མའི་གི་ཚབ་ཞུས་ནས་རྒྱལ་བའི་རྒྱལ་ཚབ་ཆེན་པོ་ལ་ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་དུ་ཞུ་ཡ་ཡིན། ད་དེ་ནས་ད་དེ་རིང་ནས་བཟུང་སྟེ་ང་ཚོས་མཉམ་དུ་ད་ག་རེ་ཟེར་རེད། སེམས་ཙམ་སུམ་ཅུ་པའི་ཚིག་ལེའུར་བྱས་པའམ། ཡང་ན་ད་ཅིག་སུམ་ཅུ་པའི་གཞུང་དང་དེ་དང་འབྲེལ་ཡོད་ཀྱི་གནས་ཚུལ་དེ་ཚོ་ལ་ཡང་ཅིག་ཤེས་རྟོགས་དང་སློབ་སྦྱོང་བྱེད་ཡག་རུ་འདུག་ཟིན་པ་རེད། ད་སྤྱིར་བཏང་གི་གཞུང་འདིའི་གི་མཚན་ལ་ཡང་རྒྱ་གར་སྐད་ལ་ཡང་ཏྲི་ཤི་ཀ་ཀ་རི་ཀ་གསུངས་འདུག་ག་དེ་བོད་སྐད་ལ་ཡང་བསྒྱུར་བ་ཡིན་པ་ན་ཨ་ནི་སུམ་ཅུ་པའི་ཚིག་ལེའུར་བྱས་པའམ། ཡང་ན་མཚན་བསྡུས་པ་ལ་ཡང་ཨ་ནི་སུམ་ཅུ་པ་ཟེར་བྱས་འབོད་དགོས་ཡ་རུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་བོད་ལ་ཡང་བརྡ་སྤྲོད་ཀྱི་གཞུང་ད་སུམ་ཅུ་པ་དང་རྟགས་འཇུག་ཟེར་ཡ་གཉིས་ཡོད་རེད་པ། དེའི་ནང་ལོགས་ནས་ཨ་ནི་སུམ་ཅུ་པའི་གི་མཚན་དེ་དང་ད་ལྟ་ང་ཚོའི་གི་སེམས་ཙམ་སུམ་ཅུ་པའི་གི་ད་མཚན་དེ་གཉིས་འདྲ་པོ་ཞིག་ཡོད་པ་ཡིན་དུས་ཙང་ནས་ད་སུམ་ཅུ་པ་གཅིག་པོ་ལབ་པ་ཡིན་ན་ཨ་ནི་བརྡ་སྤྲོད་ཀྱི་གཞུང་སུམ་ཅུ་པ་དང་ནོར་འགྲོ་ཡ་གི་ད་ཉེན་ཁ་རུ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་མིང་འབོད་སྟངས་ཀྱི་ཐོག་ལ་ཡིན་པ་ཡིན་ན་རྒྱ་ཡིག་གི་ནང་ལོགས་ལ་ཡང་唯识三十颂ཟེར་ལབ་ཀྱི་ཡོད་རེད་པ། བྱས་ཙང་ད་དེ་ག་རེ་ཟེར་ན་སེམས་ཙམ་སུམ་ཅུ་པ་ཟེར་བྱས་འབོད་གནང་གི་ཡོད་རེད། འོ་དེ་ནང་བཞིན་བྱས་བྱས་ང་རང་ཚོའི་གི་བོད་སྐད་ནང་ལོགས་ལ་ཡིན་པ་ཡིན་ན་ཡང་སུམ་ཅུ་པ་ཙམ་མ་ཡིན་པ། དེ་ལ་ཡང་སེམས་ཙམ་ཟེར་ཡག་གི་ཚིག་གཉིས་ཐོད་པ་བཅུག་བྱས་སེམས་ཙམ་སུམ་ཅུ་པ་ཟེར་བྱས་ཨ་ནི་མཚན་འབོད་པ་ཡིན་ན་ཨ་ནི་འཁྲུལ་གཞི་མེད་པ་འདྲ་པོ་ཅིག་ཡག་པོ་ཡོང་ས་རེད་བསམ་བསམ་འདྲ་པོ་ཅིག་ད་དེ་འདྲ་ཅིག་དྲན་སོང་། དེ་ཡང་ཅིག་ཞོར་འཕྲོས་བྱས་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཅིག་ཞུས་ན་བསམ། ད་ན་ནིང་དགུན་ཆོས་སྐབས་ནས་འགོ་བཙུགས་བྱས་ནས་ང་ཚོས་སེམས་ཙམ་སུམ་ཅུ་པའི་གི་ད་གསུང་ཆོས་བྱེད་ཡག་བཤད་པ་བྱེད་ཡག་འོ་ད་དེ་འདྲ་ཅིག་གི་འགོ་ཚུགས་ཡིན་པ་རེད། ད་ན་ནིང་འདྲ་བོ་ཅིག་ལ་ཡིན་ན་ད་སྤྱིར་བཏང་གི་སེམས་ཙམ་པའི་ལྟ་གྲུབ་ཟེར་ཡག་དེ་གལ་ཆེ་ཆུང་ག་འདྲ་ཡིན་པ། ད་ནང་བཞིན་སེམས་ཙམ་པའི་གི་གྲུབ་མཐའ་དེ་ག་འདྲས་སེ་བྱུང་བ་ཡིན་པ། ད་ནང་བཞིན་གྱི་ད་རྒྱ་གར་དང་རྒྱ་ནག་དང་འཇར་པན་དང་ད་བོད་གངས་ཅན་ལྗོངས་བཅས་པ་ལ་ཡང་ཨ་ནི་ད་ཅིག་སེམས་ཙམ་པའི་གི་ཆོས་ལྟ་གྲུབ་དེ་ག་འདྲས་སེ་དར་ཡོད་པ། ད་ནང་བཞིན་ད་བོད་ལ་ཡང་ཅིག་གཞན་སྟོང་གི་ལྟ་བ་ཅིག་ཕྱིས་སུ་གཞན་སྟོང་གི་ལྟ་བ་ཅིག་ལྟ་གྲུབ་ དེ་འདྲ་ཅིག་ཁྱབ་སྤེལ་བྱུང་ཡོད་རེད་པ། འོ་དེ་དང་ཅིག་སེམས་ཙམ་པའི་བར་དུ་ལ་ཡ་ཁྱད་པར་ག་འདྲ་ཡོད་པ། ད་ག་ནང་བཞིན་གྱི་ཚད་མའི་གི་གཞུང་དེ་ཚོ་དང་སེམས་ཙམ་པའི་གི་ལྟ་གྲུབ་བར་དུ་ལ་ཡ་ཡང་འབྲེལ་བ་ག་འདྲ་ཞིག་ཡོད་པ། དེ་ཚོའི་སྐོར་ད་མདོར་བསྡུས་ཅིག་ན་ནིང་ཞུས་ཟིན་པ་རེད། ད་ད་རེས་དགུན་ཆོས་འདིའི་སྐབས་ལ་ཡ་ད་གསུང་ཆོས་བྱེད་ཡག་གི་དུས་ཚོད་འདི་ཐུང་ཐུང་ཅིག་མ་གཏོགས་མི་འདུག་ཕལ་ཆེར་ཉི་མ་དྲུག་ཙམ་མ་གཏོགས་ཅིག་གི་མང་པོ་ཅིག་བཤད་ཡག་གི་དུས་ཚོད་མི་འདུག་དེ་འདྲ་ཡིན་དུས་ཙང་ནི་གཅིག་བྱས་པ་ཡིན་ན་ད་ལོ་སྟོན་ཁ་དུས་ཚོད་བྱུང་བ་ཡིན་ན། ཨ་ནི་མུ་མཐུད་བྱས་ནས་སུམ་ཅུ་པའི་སྐོར་དེ་ཅིག་ཞུས་ན་བསམ་དེ་འདྲ་ཅིག་དྲན་སོང་། ད་ཡིན་ན་ཡང་ད་སྔོན་ལ་ཡང་ད་རེས་དགུན་ཁའི་གི་ད་གསུང་ཆོས་འདིའི་ཐོག་ལ་ཡང་ག་རེ་ག་རེ་བཤད་རྒྱུ་ཡིན་པ་དེ་སྔོན་ལ་ཡང་ངོ་སྤྲོད་རོབ་ཙམ་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ད་སྤྱིར་བཏང་གི་ད་གིན་ད་ག་ཞུ་བའི་གོང་དུ་ད་ད་རེས་དགུན་ཁའི་སྐབས་ལ་ཡང་གསུང་ཆོས་བྱ་དུས་ཚོད་དེ་ཉུང་ཉུང་ཅིག་མ་གཏོགས་མི་འདུག་ཞུས་ཡིན་པ། ད་ཡིན་ན་ཡང་དུས་ཚོད་ཡོད་མེད་ལ་མ་ལྟོས་པ་ཡང་གསུང་ཆོས་ཁོ་རང་གི་ནང་དོན་དེ་ཨ་ནི་བསྡུས་རུ་བཏང་ཡག་རེད་པ། དེ་འདྲའི་འཆར་གཞི་གང་ཡང་མེད། ད་ཡིན་ན་ཡང་ད་ཅིག་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ལ་ཡང་ཏོག་ཙམ་ཅིག་ག་ཞུ་བའི་ཅིག་བརྗོད་གཞི་དངོས་ལ་ཡང་འཇུག་བྱས་ནས་སེམས་ཙམ་སུམ་ཅུ་པའི་རྩ་ཚིག་ལ་ཡང་འགྲེལ་བཤད་རྒྱག་མགོ་དེ་གང་མགྱོགས་མགྱོགས་རུ་ཅིག་བཙུགས་ཐུབ་ན་བསམ་བསམ་རུ་དེ་འདྲ་ཅིག་གི་ད་རེ་བ་རུ་བྱས་ཏེ་ཡོད། ད་ཡིན་ན་ཡང་སུམ་ཅུ་པའི་རྩ་ཚིག་དངོས་ལ་ཡང་མ་འཇུག་གོང་ལ་ཡང་གནད་དོན་ཁ་ཤས་ཀྱི་ཐོག་ལ་ཡང་འགྲེལ་བཤད་ཅིག་མ་ཞུས་ཀ་མེད་རུ་མཐོང་སོང་། ད་དེ་གནད་དོན་དེ་ཚོ་ག་རེ་ག་རེ་རེད་ཞུས་པ་ཡིན་ན། ད་དེ་ཡང་འདི་རེད། སེམས་ཙམ་སུམ་ཅུ་པའི་དང་པོ་དེ་ལ་ཡང་ཨ་ནི་སེམས་ཙམ་སུམ་ཅུ་པའི་གཞུང་དེ་ག་འདྲ་བྱུང་བ་ཡིན་པ། ད་དེ་ནས་གཉིས་པ་དེ་ལ་ཡང་སེམས་ཙམ་སུམ་ཅུ་པ་ལ་ཡང་འགྲེལ་པ་ག་འདྲ་བྱུང་བ་ཡིན་པ། ད་ནང་བཞིན་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡ་དེ་ག་འདྲ་བྱུང་ཡིན་པ། དེ་ལ་ཡང་འགྲེལ་པ་ག་འདྲ་ཡོད་པ། ད་ནང་བཞིན་གྱི་ད་ང་ཚོ་གསུང་ཆོས་བྱེད་པའི་སྐབས་ལ་ཡང་འགྲེལ་པ་ག་རེའི་ཐོག་ནས་ཨ་ནི་གསུང་ཆོས་བྱེད་ཡ་ཡིན་པ། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་ཐེངས་འདིའི་གི་གསུང་ཆོས་ཀྱི་ནང་དོན་ད་ངོ་སྤྲོད་ཟེར་མ་རེད། ནང་དོན་ངོ་སྤྲོད་རུ་ཅིག་ཁྱུག་ཙམ་རུ་བྱས། ད་དེ་གཙོ་བོ་ད་རེས་བཤད་ཡ་དེ་གཙོ་བོ་དེ་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཀྱི་གླེང་གཞི་ངོ་སྤྲོད་ཞུ་ཡ་ཡིན་པ་རེད། དེའི་སྐོར་འགྲེལ་བཤད་ཏོག་ཙམ་ཞུས། ད་དེ་ནས་དེའི་རྗེས་ལ་ཡང་ད་གནའ་བོའི་གསུང་རབ་སྒྲ་སྒྱུར་བྱེད་སྟངས་ཀྱི་སྐོར་ལ་ཡང་། ད་ག་ན་ཅིག་ད་ལྟ་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་འདི་རྒྱ་གར་སྐད་ཀྱི་ཐོག་ནས་ཚུར་བོད་སྐད་ནང་བསྒྱུར་བཞག་པ་ཞིག་རེད། བྱས་ཙང་དེ་ལས་འཕྲོས་བྱས་ནས་ཨ་ནི་གནའ་སྔ་མོ་རྒྱ་ནག་གི་ལུང་པ་ལ་ཡ་ཨ་ནི་རྒྱལ་བའི་གི་བཀའ་དང་བསྟན་བཅོས་དེ་ཚོ་སྒྲ་སྒྱུར་བྱས་པའི་སྐབས་ལ་ཡ་སྒྲ་སྒྱུར་བྱེད་སྟངས་ཅིག་ལུགས་ག་འདྲ་བྱེད་ཀྱི་ཡོད་པ། དེ་ཚོའི་སྐོར་ཏོག་ཙམ་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ཨ་ནི་ད་ག་ནང་བཞིན་ད་དེའི་རྗེས་ལ་ཡ་ད་ལྟ་རྣམ་རིག་ཙམ་དུ་གྲུབ་པའི་གི་འགྲེལ་བཤད་མཛད་མཁན་གྱི་སློབ་དཔོན་ཁུའི་ཅི་ཟེར་ཡ་དེ་དང་། ད་ག་ནང་བཞིན་ལིང་ཐའེ་ཟེར་ཡ་དང་། ཧྲན་ཧྲུའུ་ཟེར་ཡ་རེད་པ། ད་དེ་འདྲས་ཀྱི་ཡང་ཅིག་མཁས་པ་གཅིག་གཉིས་ཅིག་གི་ངོ་སྤྲོད་ཞུ་ཡ་ཡིན། འདིའི་རྗེས་ལ་ཡང་ཨ་ནི་རྣམ་རིག་ཙམ་དུ་གྲུབ་པའི་གི་འགྲེལ་བཤད་ཀྱི་གླེང་གཞི་ཁོ་རང་དངོས་སུ་ཞུ་ཡ་ཐུག་ཟིན། ད་གང་ལྟར་དེ་རིང་ད་ལོའི་དགུན་ཆོས་ཀྱི་ད་གསུང་ཆོས་ཀྱི་ནང་དོན་གནད་བསྡུས་ཟེར་ན་འདྲ་མདོར་བསྡུས་རུ་ངོ་སྤྲོད་ཞུས་པ་ཡིན་ན་དེ་འདྲ་ཞིག་རེད་ཤག་ད་དེའི་ནང་ལོགས་ནས་ད་དང་པོ་དེ་ག་རེ་རེད་ཟེར་ན། སེམས་ཙམ་སུམ་ཅུ་པ་བྱུང་སྟངས་ཟེར་དེ་ཡིན་པ་རེད་བ། སུམ་ཅུ་པ་ཟེར་དེ་གི་གཞུང་དེ་ག་འདྲས་བྱུང་བ་རེད། ད་དེ་ནས་དང་ཐོག་མར་དེ་ལ་ཡང་ང་ཚོའི་གི་སེམས་ཙམ་སུམ་ཅུ་པའམ་ད་དེ་སུམ་ཅུ་པའི་ཚིག་ལེའུར་བྱས་པའི་གི་གཞུང་དེ་ག་འདྲས་མཛད་པ་ཡིན་པ་དང་། ད་དེ་ལ་ཡང་འགྲེལ་པ་ག་འདྲས་བྱུང་ཡིན་པ། དེ་ཚོ་རོབ་ཙམ་རུ་ཞུ་ཡ་ཡིན། ད་སེམས་ཙམ་སུམ་ཅུ་པ་དེ་སློབ་དཔོན་དབྱིག་གཉེན་གྱིས་ད་ང་ཚོའི་ ཐོགས་མེད་སྐུ་མཆེད་གཉིས་ད་ང་ཚོས་ནམ་རྒྱུན་ཞུ་གི་ཡོད་རེད་པ། བྱས་ཙང་སློབ་དཔོན་ཐོགས་མེད་ཡོངས་གྲགས་ལ་ཡ་ཅིག་སློབ་དཔོན་ཐོགས་མེད་བྱས། ཨ་ནི་དེའི་གི་གཅུང་དབྱིག་གཉེན་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད་པ། བྱས་ཙང་ད་སློབ་དཔོན་དབྱིག་གཉེན་གྱི་སྐུ་ཚེའི་ནང་ལོགས་ལ་ཡ་ད་རླབས་ཆེ་བའི་གསུང་རྩོམ་མང་པོ་ཞེ་པོ་ཅིག་མཛད་ཡོད་པ་རེད། གསུང་རྩོམ་དཔེ་སྙན་གྲགས་ཅན་མང་པོ་ཞེ་པོ་ཅིག་མཛད་ཡོད་པ་རེད། ད་དེའི་གྲས་ནས་སེམས་ཙམ་30་པ་དེ་ཧ་ཅང་གི་ད་ཅིག་དོན་དག་ཡིན་ན་ཟབ་པོ་ཞེ་དྲག་ཡིན་པ། རྒྱ་ཆེན་པོ་ཞེ་དྲག་ཡོད་པ། ད་དེ་འདྲ་ཅིག་གི་གསུང་རྩོམ་ཆགས་བསྡད་ཡོད་རེད་ལ། ད་ནང་བཞིན་ཁོང་གི་སྐུ་ཚེའི་ནང་གི་གསུང་རྩོམ་མཐའ་མ་དེ་ཆགས་བསྡད་ཡོད་རེད། དེ་འདྲ་གསུངས་འདུག་ད་དེ་རྒྱ་བརྒྱུད་ནང་བསྟན་ནང་དེ་འདྲ་གསུངས་ཡོད་རེད། སེམས་ཙམ་30་པ་དེ་ལ་རྒྱ་ཡིག་ནང་ལོགས་ལ་ཡ་ཨ་ནི་ཡིག་འབྲུ་ཕལ་ཆེར་600་ཙམ་ཅིག་ཡོད་པ་འདྲ། བོད་ཡིག་གི་ནང་ལོགས་ལ་ཡ་ད་བོད་ཡིག་གི་སེམས་ཙམ་30་པ་དེ་ཚེག་བར་བདུན་མ་རེད་འདུག་བ། ཚེག་བར་བདུན་མ་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་རྒྱ་ཡིག་ལས་ཏོག་ཙམ་མང་ང་རུ་ཅིག་རྒྱ་ཡིག་དེ་ཕལ་ཆེར་ཚེག་བར་ལྔ་པ་འདྲ་པོ་ཅིག་ཡིན་ས་རེད། བོད་ཡིག་ལ་ཡ་ཚེག་བར་བདུན་མ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་ད་བོད་ཡིག་ལ་ཡང་ཏོག་ཙམ་ཚིག་དེ་མང་ང་རུ་ཆགས་བྱས་ཕལ་ཆེར་840་ལྷག་ཙམ་ཅིག་མེད་འགྲོ་བསམ་བསམ་རུ་ཞིག་འདུག་ད་30་པའི་གཞུང་ཇི་ལྟར་བྱུང་ཚུལ་གྱི་སྐོར་ལ་ཡ། སློབ་དཔོན་ཞོན་ཙང་གི་སློབ་མ་ཁུའི་ཅི་ཟེར་ཡ་དེ་གིས་མཛད་པའི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཀྱི་དཀའ་གནད་འབར་བྱང་མ་ཟེར་ཡ་ཅིག་འདི་འདྲ་ཅིག་ཡོད་པ་རེད། དེའི་ནང་ལོགས་ལ་ཡ་སེམས་ཙམ་30་པའི་སྐོར་ད་འདི་འདྲ་ཞིག་གསུངས་ཡོད་རེད། ངས་དེ་ཡ་རྣམ་པ་ལྷན་རྒྱས་ཚོ་ལ་གཟིགས་འབུལ་ཞུ་ཡ་དེའི་ནང་ལ་རྒྱ་ཡིག་ཅིག་འདུག་བ། འོ་དེ་རྒྱ་ཡིག་དེ་ད་ལྟ་སློབ་དཔོན་ཁུའི་ཅི་གིས་མཛད་པའི་གི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཀྱི་དཀའ་གནད་འབར་བྱང་མ་ཟེར་ཡ་དེ་གི་ད་གཞུང་ཚིག་དེ་ཆགས་བསྡད་ཡོད་རེད། ད་དེ་རྒྱ་ཡིག་དེ་མར་ཀློག་མི་དགོས་ཟེར། དེ་གི་རྒྱ་ཡིག་དེ་རྙིང་པ་ཅིག་རེད་ཤག་ངས་ཡག་པོ་བྱས་ཀློག་ཤེས་ཀྱི་མི་འདུག་རྙོག་དྲ་ཚ་པོ་ཞིག་རེད་ཤག་དེ་དོན་དག་དེ་རོབ་ཙམ་ཞུས་ན་བསམ་དྲན་སོང་། ད་དེ་དོན་དག་དེ་དེའི་ནང་ལོགས་ལ་ད་ག་རེ་གསུངས་འདུག་ཞུས་པ་ཡིན་ན། སློབ་དཔོན་དབྱིག་གཉེན་གྱིས་ད་གཞུང་འདི་སློབ་དཔོན་དབྱིག་གཉེན་གྱིས་མཛད་པ་རེད། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་གི་30་པ་དེ་བསྟན་བཅོས་ད་ཁོ་ཆེན་པོ་ཞིག་ཆགས་ཡོད་མ་རེད་པ། བསྟན་བཅོས་ཆེན་པོ་ཞིག་ཆགས་ཡོད་མ་རེད། བསྟན་བཅོས་ཉུང་ཉུང་ཅིག་མ་གཏོགས། ག་རེ་ད་ག་རེ་ཚིག་ཉུང་ཉུང་ཅིག་མ་གཏོགས་གང་ཆགས་ཡོད་མ་རེད། ག་རེ་གང་ལྟར་ཤོ་ལོ་ཀ་30་མ་གཏོགས་ཡོད་མ་རེད། ཡིན་ན་ཡང་དེའི་ནང་ལོགས་ལ་ཡ་ཨ་ནི་སློབ་དཔོན་དབྱིག་གཉེན་ཁོང་གིས་ད་ཁོང་ད་ག་རེ་ཞུ་ཅིག་ཐབས་མཁས་པོའི་སྒོ་ནས་ཐེག་ཆེན་གྱི་ཅིག་ཆེས་ཟབ་མོ་ཡིན་པ། ཨ་ནི་དང་ད་ནི་ཅིག་ཐེག་ཆེན་གྱི་གསང་བའི་གནས་དེ་ག་དེ་ཚང་མ་ལོག་ད་ལྟ་དེ་གཞུང་ཆུང་ཆུང་འདིའི་ནང་ལོགས་ལ་ཡ་བསྡུས་བྱས་ནས་བསྟན་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ཚིག་དང་ཡི་གེ་གཅིག་གི་ནང་ལོགས་ལ་ཡིན་པ་ཡིན་ན་བརྗོད་བྱ་དང་རྗོད་བྱེད་མཐའ་ཡས་པ་ཅིག་འདུས་ཡོད་པ་རེད། ད་ཡིན་ན་ཡང་བློ་ཕམ་པ་ཅིག་ལ་ཡ་སློབ་དཔོན་དབྱིག་གཉེན་གྱིས་ཚིགས་བཅད་དེ་མཛད། ཡིན་ན་ཡང་ཚིག་ལྷུག་གི་འགྲེལ་པ་མཛད་ལོང་མ་བྱུང་བ་བྱས་བྱས་ནས་ཨ་ནི་དགའ་ལྡན་ལ་ཡང་གཤེགས་པ་རེད། ད་དགའ་ལྡན་ལ་གཤེགས་པ་ཟེར་ན་ད་དགོངས་པ་རྫོགས་པ་རེད། ད་དགོངས་པ་རྫོགས་ནས་ཨ་ནི་དགའ་ལྡན་གྱི་ང་ཚོ་མགོན་པོ་བྱམས་པའི་གི་གནས་ལ་ཡང་གཤེགས་པ་རེད་ཟེར་གསུངས་འདུག་གསུངས་པ་རེད་འདུག་བ། གང་ལྟར་བྱས་ནས་དགོངས་པ་རྫོགས་པ་རེད། ད་30་པའི་གི་ཁོ་རང་གི་གཞུང་དེ་གི་དགོངས་དོན་དེ་ཧ་ཅང་གི་གྲ་རྒྱས་པོ་ཕུན་སུམ་ཚོགས་པོ་ཞེ་པོ་ཡོད་རེད། ད་རྙོག་དྲ་ཚ་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལས་དང་པོ་པའམ་སྤྱིར་བཏང་གི་ཅིག་དཔེ་ཆ་སློབ་གཉེར་བྱེད་མཁན་ཅིག་ད་ང་ཚོ་འདྲ་པོ་ཅིག་ལ་ཡིན་པ་ཡིན་ན། འགྲེལ་པ་གསལ་པོ་ཅིག་མེད་པ་ཡིན་ན་རྩ་ཚིག་གཅིག་པུ་ལ་བརྟེན་བྱས་ནས་ཨ་ནི་30་པའི་གཞུང་གི་དགོངས་པ་རྟོགས་ཡག་དང་30་པའི་གི་ཅིག་གཞུང་གི་ཟབ་དོན་རྟོགས་ཡག་དེ་ཤིན་ཏུ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་རྒྱ་གར་འཕགས་པའི་ཡུལ་ལ་ཡ་མཁས་པ་མང་པོ་ཅིག་གིས་30་པའི་གི་རྩ་ཚིག་ལ་ཡ་འགྲེལ་བཤད་བསྐྱོན་བྱས་ནས་ཨ་ནི་འགྲེལ་ཊིཀ་མང་པོ་ཞེ་པོ་ཅིག་མཛད་ཡོད་པ་རེད། ད་དེ་གི་30་པ་བྱུང་ཚུལ་རོབ་ཙམ་ཞུས་པ་ཡིན་ན་དེ་འདྲ་ཅིག་རེད་ཤག་ད་དེ་ནས་དེའི་རྗེས་ལ་ཡ། 30་པ་འགྲེལ་པ་ཇི་ལྟར་བྱུང་ཚུལ་ཟེར་ཡ་དེ་ཡིན་པ་རེད། ད་གོང་དུ་ཞུས་པ་ནང་བཞིན་བྱས་བྱས་ནས་ཨ་ནི་30་པའི་གི་རྩ་ཚིག་དེ་ཧ་ཅང་དོན་བསྡུས་པོ། ཨ་ནི་ད་གང་ལྟར་དོན་ཟབ་མོ་ཞེ་པོ་ཅིག་ཡོད་པ་རེད། དེ་ནས་ད་དེ་ལ་འགྲེལ་པ་ཅིག་མེད་པ་ཡིན་ན། རྩ་ཚིག་ཁོ་རང་ལ་བརྟེན་ནས་ཨ་ནི་གཞུང་དོན་ཆ་ཚང་རྟོགས་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་པ་ཡིན་ཙང་། ཨ་ནི་ ཕྱིས་སུ་རྒྱ་གར་གྱི་ད་མཁས་པ་མང་པོ་ཅིག་གིས་དེ་ལ་ཡང་འགྲེལ་པ་མང་པོ་ཅིག་མཛད་ཡོད་པ་རེད། དེ་ཡང་ཤོད་སྲོལ་གཅིག་ལ་ཡང་། ཐོག་མའི་སྐབས་ལ་ཡང་རྒྱ་གར་ལ་ཡང་སུམ་ཅུ་པ་ལ་འགྲེལ་མཛད་ཀྱི་མཁན་པོ་18་བྱུང་བྱས། ཨ་ནི་ཁོང་རྣམ་པ་ཚོས་ཀྱི་སུམ་ཅུ་པ་ལ་ཡང་འགྲེལ་པ་ཕལ་ཆེར་ད་18་ཅིག་མཛད་ཡོད་པ་འདྲ། ཨ་ནི་དེའི་རྗེས་ལ་ཡང་ཡང་བསྐྱར་འགྲེལ་པ་མཛད་མཁན་16་བྱུང་བ་རེད། ད་གང་ལྟར་སྔོན་རྗེས་གཉིས་ཀ་བསྡོམས་པ་ཡིན་ན་ཕལ་ཆེར་འགྲེལ་པ་མཛད་མཁན་34་ཙམ་བྱུང་བྱས་ནས། ཨ་ནི་ཁོ་རང་ཚོས་ཀྱི་སུམ་ཅུ་པ་ལ་ཡང་འགྲེལ་པ་བརྩམས་ཡོད། ད་དེ་ཤོད་སྲོལ་རུ་གཅིག་རེད་ཤག་གསུང་རྒྱུན་རུ་གཅིག་རེད་ཤག་ད་དེ་ནས་གསུང་རྒྱུན་གཞན་དག་ཅིག་ལ་ག་རེ་འདུག་ཟེར་ལབ་པ་ཡིན་ན། ཡང་སྐབས་དེ་དུས་ཙ་ན་འགྲེལ་པ་མཛད་མཁན་འམ་བསྟན་བཅོས་མཁན་པོ་28་བྱུང་བ་རེད། ཁོ་རང་ཚོས་ཀྱི་ཨ་ནི་སུམ་ཅུ་པ་ལ་ཡང་ཅིག་རང་སོ་སོའི་འགྲེལ་པ་བརྩམས་ཡོད་རེད་ཟེར་བྱས་དེ་འདྲའི་གསུང་རྒྱུན་གཅིག་བྱས་ཙང་ད་གསུང་རྒྱུན་གཉིས་ཡོད་པ་བྱས། གཅིག་དེ་ལ་ཡང་འགྲེལ་པ་མཛད་མཁན་34་བྱུང་ཡོད་རེད་ཟེར་ཡ་གཅིག་བྱས། གཅིག་དེ་ལ་ཡང་ཨ་ནི་འགྲེལ་པ་མཛད་མཁན་28་བྱུང་ཡོད་རེད་ཟེར་ཡ་གཅིག་ད་དེ་འདྲའི་གི་གསུང་རྒྱུན་མི་འདྲ་བ་གཉིས་ཡོང་གི་འདུག་གང་ལྟར་ཡང་ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། འགྲེལ་པ་མཛད་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་པ་དེ་མཚོན་གྱི་ཡོད་རེད་བསམ་དྲན། ད་ཡིན་ན་ཡང་། འགྲེལ་པ་མཛད་མཁན་34་གྱི་དབང་དུ་བཏང་ན་ཡང་འདྲ། ཡང་ན་28་ཀྱི་དབང་དུ་བཏང་ན་ཡང་འདྲ། འགྲེལ་པ་མཛད་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་དེ། དེ་ཚོའི་གི་སུམ་ཅུ་པའི་གི་དགོངས་དོན་ངོ་མ་དེ་ཆ་ཚང་བ་ཞིག་བསྟན་ཐུབ་ཡོད་མ་རེད། དེ་ནས་ཕྱིས་སུ་འགྲེལ་པ་མཛད་མཁན་གྱི་ད་མཁས་པ་ཆེན་པོ་10་ཅིག་བྱུང་ཟེར་བ། འགྲེལ་པ་མཛད་མཁན་གྱི་མཁས་པ་ཆེན་པོ་10། ཡང་མཁས་པ་ཆེན་པོ་10་དེ་ད་གིན་གོང་གི་མཁས་པ་དེའི་ནང་ལ་འགྲེལ་པ་མཛད་མཁན་དེའི་ནང་ལ་འདུག་ཡོད་མ་རེད། ཕྱིས་སུ་ཡང་འགྲེལ་པ་མཛད་མཁན་མཁན་པོ་10་གསར་དུ་བྱུང་བྱས། ཁོང་རྣམ་པ་ཚོས་ཀྱི་ཁོང་རྣམ་པ་ཚང་མ་ལོ་ཅིག་གཞུང་གི་དགོངས་པ་འགྲེལ་ཡག་ལ་ཡང་མཁས་པོ་ཞེ་དྲག་ཡོད་པ་བྱས། དེ་འདྲ་ཡིན་དུས་རྩ་ཚིག་གི་དགོངས་དོན་དང་མཐུན་པའི་གི་འགྲེལ་པ་བཟང་པོ་དེ་འདྲ་ད་བརྩམས་གནང་ཡོད་རེད། ད་དེ་འདྲ་བའི་གི་འགྲེལ་པ་མཛད་མཁན་གྱི་མཁན་པོ་10་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ན་ནིང་ངས་ཞུས་པ་ཡིན་པ། འགྲེལ་མཛད་ཀྱི་མཁན་པོ་10་ཟེར་ཡ་དེ་དེ་ཡིན་པ་རེད། ད་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་དཔལ་གྱི་རྩ་ལག་ཟེར་ཡ་གཅིག་བྱས། ཨ་ནི་སློབ་དཔོན་མན་ཆད་ཞུ་ཡ་གཅིག་བྱས། ཡོན་ཏན་བློ་གྲོས་ཞུ་ཡ་གཅིག་བྱས། ཨ་ནི་ཆོས་སྐྱོང་ཞུ་ཡ་བྱས། ཆོས་སྐྱོང་བྱས། དེ་ནས་བློ་གྲོས་བརྟན་པ་བྱས། དག་པའི་ཟླ་བ་ཟེར་ཡ་གཅིག་བྱས། དེ་ནས་རྒྱལ་བའི་བུ་ཟེར་ཡ་གཅིག་ཡེ་ཤེས་ཟླ་བ་ཞུ་ཡ་གཅིག་དགའ་བོ་ཞུ་ཡ་གཅིག་ཁྱད་པར་བཤེས་གཉེན་ཞུ་ཡ་གཅིག་བྱས་བྱས། ད་མདོར་ན་བསྟན་བཅོས་མཁན་པོ་10། ན་ནིང་ངས་ཞུས་པ་ཡིན་པ། འོ་ད་དེ་ག་དེ་ཆགས་རེད། ཁོང་རྣམ་པ་ཚོས་ཀྱི་སུམ་ཅུ་པའི་གི་ད་རང་རང་སོ་སོའི་གི་སུམ་ཅུ་པའི་འགྲེལ་པ་མཛད་འདུག་བ། དེ་སུམ་ཅུ་པའི་འགྲེལ་པ་དེ་ཚོ་ལ་ཡ་ད་མང་ཉུང་རུབ་དེ་ག་ཚོད་ཡོད་རེད་ཟེར། ཤོ་ལོ་ཀ་གྲངས་མང་ཉུང་ག་ཚོད་ཡོད་རེད་ཞུས་པ་ཡིན་ན། ཨ་ནི་བམ་པོ་10་ཡོད་རེད། བམ་པོ་10་ཡོད་པ། བམ་པོ་10་ཡོད་པ་རེ་རེ་མཛད་པ་རེད། སློབ་དཔོན་རེ་རེ་གིས་བམ་པོ་10་ཡོད་ཀྱོག་གི་འགྲེལ་པ་རེ་རེ་རེ་མཛད་པ་རེད། ད་དེ་གའི་དེ་ཚང་མ་ལོ་ཕྱོགས་གཅིག་ཏུ་བསྡོམས་བཞག་པ་ཡིན་ན། ཨ་ནི་བམ་པོ་100་ཆགས་འགྲོ་གི་རེད་པ། ག་རེ་ཟེར། སློབ་དཔོན་10་ཡོད་པ་བྱས། རེ་རེ་གིས་བམ་པོ་10་ཡོད་ཀྱོག་གི་འགྲེལ་པ་རེ་རེ་མཛད་པ་ཡིན་དུས། དེ་གའི་དེ་འགྲེལ་པ་ཚང་མ་ལོ་ཕྱོགས་གཅིག་ཏུ་བསྡོམས་བཞག་པ་ཡིན་ན། ཨ་ནི་བམ་པོ་100་ལྷག་ཟིན་འགྲོ་གི་ཡོད་རེད། ད་གང་ལྟར་སུམ་ཅུ་པའི་གི་འགྲེལ་པ་བརྩམས་མཁན་རྒྱ་གར་འཕགས་པའི་ཡུལ་ལ་མང་པོ་ཅིག་བྱུང་པའི་ནང་ལོགས་ནས། ད་སྐད་གྲགས་ཆེ་ཤོས་རེད་པོ་དེ་ཨ་ནི་འགྲེལ་མཛད་ཀྱི་མཁན་པོ་10་ཡིས་མཛད་པའི་གི་འགྲེལ་པ་10་པོ་དེ་ཆགས་བསྡད་ཡོད་རེད། ད་འགྲེལ་པ་10་པོ་དེའི་ནང་ལོགས་ལ་ཡང་ཅིག་ག་རེ་ཞུ་དགོས་རེད། ད་ཡག་ཤོས་རེད་པོ་ག་རེ་རེད་ཟེར་ཞུས་པ་ཡིན་ན། ཡང་ཁོ་ཡག་ཤོས་ག་རེ་རེད་ཟེར་ཡ་ཅིག་གི་དེ་འདྲ་ཅིག་གི་དྲི་བ་ཅིག་ཡོང་གི་རེད་པ། ད་དེ་ལ་ཡང་ཨ་ནི་ད་མང་ཆེ་དེ་གི་སློབ་དཔོན་ཆོས་སྐྱོང་གིས་མཛད་པའི་འགྲེལ་པ་དེ་ཡག་ཤོས་རེད་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ས་རེད། ད་དེའི་སྐོར་ལ་རོབ་ཙམ་ཞུས་པ་ཡིན་ན། ད་དེ་ག་རེ་ཟེར་བ་ཡིན་ན། ད་ལྟ་སློབ་དཔོན་ཁོ་གཅིག་གིས་མཛད་པའི་ད་ལྟ་འདི་རྒྱལ་ད་གིན་ ཞུ་ཡ་དེ་དང་ད་ལྟ་ཞུ་ཡ་ཚང་མ་སློབ་དཔོན་ཁུ་བྱེད་ཀྱིས་མཛད་ག་རེ་ཟ་ད། འདི་ལྟར་སློབ་དཔོན་མ་རེད་མ་རེད། ད་སློབ་དཔོན་ཁུ་བྱེད་ཀྱིས་མཛད་བཞག་པའི་གི་རྣམ་རིག་ཙམ་དུ་འཕྲོས་པའི་བསྟན་བཅོས་ཀྱི་དཀའ་གནད་འབར་བྱང་མ་ཟེར་ཡ་དེའི་ནང་ལོགས་ལ་ཡ། སློབ་དཔོན་ཆོས་སྐྱོང་གིས་ད་སེམས་ཙམ་པའི་ག་རེ་ཟ་སེམས་ཙམ་སུམ་ཅུ་པའི་འགྲེལ་པ་10་ཡོད་པའི་ནང་ལོགས་ནས་ཨ་ནི་དམིགས་བསལ་སློབ་དཔོན་ཆོས་སྐྱོང་གིས་མཛད་པའི་གི་སེམས་ཙམ་སུམ་ཅུ་པའི་འགྲེལ་པ་དེ་སྐོར་ལ་ཡ་དམིགས་བསལ་འགྲེལ་བཤད་གནང་ཡོད། ད་དེ་འགྲེལ་བཤད་གནང་པའི་གི་ནང་དོན་འདི་དག་འོག་དེ་ལ་རྒྱ་ཡིག་བཀོད་བཞག་པ་དང་ནང་མ་དཔེ་ངོ་མའི་ཚིག་དེ་དེ་རེད། ད་ཡིན་ནའི་ད་རྒྱ་ཡིག་དེ་ཀློག་མི་དགོས་བྱས། རེད་པ། ད་དེ་དོན་དག་ཁོ་རོབ་ཙམ་ཞིག་ཞུས་བཞག་ན་འགྲིག་མེད་འགྲོ་བསམ་དྲན་སོང་། ད་དེ་དོན་དག་རོབ་ཙམ་དོན་དག་དེ་ག་རེ་ཞུས་པ་ཡིན་ན། ད་ཆོས་སྐྱོང་ལ་སོགས་པའི་བྱང་ཆུབ་སེམས་དཔའ་ཟེར་ན་འདྲ་འདུག་ད་གང་ལྟར་ཆོས་སྐྱོང་ལ་སོགས་པའི་གི་སློབ་དཔོན་རྣམས་ཀྱིས་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་གི་སེམས་ཙམ་སུམ་ཅུ་པ་དེ་གཟིགས་ཚར་བའི་རྗེས་ལ་ཡ། ཨ་ནི་དེ་ལ་ཡ་རང་རང་སོ་སོའི་གི་འགྲེལ་པ་རེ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 ་བརྩམས་ཡོད་རེད། གོང་དུ་ཞུས་པའི་གི་བསྟན་བཅོས་མཁན་པོའམ་འགྲེལ་མཛད་ཀྱི་མཁན་པོ་10་པོ་རང་རང་སོ་སོས་མཛད་པའི་གི་འགྲེལ་པ་ཐམས་ཅད་ལ་ཡ་ཁྱད་ཆོས་རྨད་དུ་བྱུང་བ་རེ་རེ་ཡོད་རེད། ཡིན་ན་ཡང་དེ་དག་ཐམས་ཅད་ཀྱི་ནང་ནས་སློབ་དཔོན་ཁུ་བྱེད་ཀྱི་དགོངས་པ་ཡིན་ན་ཁྱད་ཆོས་འབུར་དུ་ཐོན་ཅིང་སྔོན་མེད་ཀྱི་ལེགས་བཤད་དུ་གྱུར་པ་དེ་ག་རེ་རེད་ཟེར་ན་སློབ་དཔོན་ཆོས་སྐྱོང་གིས་མཛད་པའི་གི་འགྲེལ་པ་དེ་ཆགས་བསྡད་འདུག་ཅེས་ད་ཁོང་གིས་དེ་འདྲ་གསུང་གི་ཡོད་རེད། ད་སློབ་དཔོན་ཆོས་སྐྱོང་གིས་སུམ་ཅུ་པའི་འགྲེལ་པ་དེ་ག་འདྲས་བརྩམས་གནང་པ་རེད་ཅེས་བྱས་དྲི་བ་དེ་བླངས་པ་ཡིན་ན། སློབ་དཔོན་ཆོས་སྐྱོང་དགུང་ལོ་29་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་འཁོར་བའི་ཆོས་ལ་ཡ་ངེས་པར་འབྱུང་བྱས་ནས། ད་ཕལ་ཆེར་རབ་ཏུ་བྱུང་བའི་སོར་ཞིག་གནང་མེད་འགྲོ། ད་ག་ད་འཁོར་བའི་ཆོས་ལ་ངེས་པར་འབྱུང་བྱས་ནས་ཨ་ནི་བྱང་ཆུབ་ཀྱི་ཤིང་དྲུང་ལ་ཡ་བཞུགས་བྱས། ཨ་ནི་བསམ་གཏན་ཏིང་ངེ་འཛིན་ལ་ཡ་སྙོམས་པར་ཞུགས་ནས་ད་ག་ད་བསམ་གཏན་བསྒོམས་ནས་ཏིང་ངེ་འཛིན་གཙོ་བོ་ཏིང་ངེ་འཛིན་སྒོམ་ཡ་གི་ཉམས་ལེན་གཙོ་བོ་གནང་ཡིན་པ་འདྲ། གང་ལྟར་འདི་འདྲ་བྱས་བྱས་ལོ་3་གྱི་རིང་ལ་ཡ་ཨ་ནི་ཅིག་བསམ་གཏན་དང་ཏིང་ངེ་འཛིན་ལ་ཡ་སྙོམས་པར་ཞུགས་བྱས་འདི་འདྲའི་གི་ཉམས་ལེན་གནང་རེད། ད་ཁོང་བསམ་གཏན་ལ་ཞུགས་པའི་གི་ཐུན་བར་ལ་ཡ་ད་ཐུན་ལ་ཡ་ཁོ་བསམ་གཏན་ལ་ཞུགས་འགྲོ་བ་ཡ་ཐུན་གྱི་བར་གསེང་ལ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་སེམས་ཙམ་སུམ་ཅུ་པའི་གི་འགྲེལ་པ་དེ་མཛད་པ་རེད། ད་སྐབས་འདི་ལ་ཡང་སློབ་དཔོན་ཁུ་བྱེད་ཀྱིས་སློབ་དཔོན་ཆོས་སྐྱོང་ལ་ཡང་དཔེ་གདེང་འཇོག་དང་བསྟོད་བསྔགས་ཆེན་པོ་ཞེ་དྲག་གནང་ཤག་རྒྱ་ཡིག་དེའི་ནང་ལོགས་ལ། དཔེ་སློབ་དཔོན་ཆོས་སྐྱོང་ཟེར་ཡག་དེ་དཔེ་མི་སྲིད་པའི་ད་གང་ལྟར་ག་ཞུ་བའི་ཅིག་རྩ་ཆེན་པོ་དང་ཨ་ནི་དཔེ་ཕུལ་དུ་བྱུང་ཞེ་པོ་ཅིག་ཡིན་པ་དེ་འདྲས་ཀྱི་ཅིག་གདེང་འཇོག་དང་བསྟོད་བསྔགས་ཞེ་པོ་གནང་ཤག་ཡིན་ན་དེ་ཞིབ་ཕྲ་ཞུ་མི་དགོས་བྱས། མདོར་བསྡུས་པ་ཡིན་ན་སློབ་དཔོན་ཁུ་བྱེད་ཀྱིས་ག་རེ་གསུངས་འདུག་ཟེར་ན། ད་ལྟ་སློབ་དཔོན་ཆོས་སྐྱོང་གིས་མཛད་བཞག་པའི་གི་སུམ་ཅུ་པའི་འགྲེལ་པ་དེ་ཚིག་སྦྱོར་གྱི་ཐད་ནས་ཡིན་ནའང་འདྲ། བརྗོད་པའི་ཆ་ནས་ཡིན་ནའང་འདྲ། ད་ད་ག་ནང་བཞིན་གནས་ལུགས་དང་འགྲེལ་བཤད་གནང་ཚུལ་དང་། ད་ག་ནང་བཞིན་ཁྱད་ཆོས་ཀྱི་ཆ་ནས་ཡིན་ནའང་འདྲ། མདོར་ན་ཕྱོགས་གང་ཅིའི་ཐད་ནས་བརྗོད་བྱ་དང་རྗོད་བྱེད་ལ་སོགས་པ་ཕྱོགས་གང་ཅིའི་ཐོག་ནས་ད་འདི་འདྲ་བའི་གི་འགྲེལ་པ་འདི་འདྲ་ཅིག་འཇིག་རྟེན་ན་དཔེ་རྙེད་པར་དཀའ་བ་རེད། འགྲེལ་པའི་གི་ཚིག་རེ་རེས་ཀྱང་ཨ་ནི་ཅིག་ལྟ་བ་ངན་པ་ཟློག་ནུས་པ། འཛིན་པ་ཟློག་ནུས་པ་དེ་འདྲ་ཅིག་རེད་ཤག་ཚིགས་སུ་བཅད་པ་ཕྱེད་ཙམ་ཕྱེད་ཀ་ཅིག་མ་གཏོགས་མེད་པ་ཡིན་ན་དེ་གི་དཔེ་ག་རེ་ཟེར་སྔར་གྱི་ལྟ་གྲུབ་ལ་ཡ་འདོད་པ་མི་མཐུན་པ་ཡོད་པ་རྩོད་པ་ཡོད་པ་དེ་གི་དེ་ཞི་བར་ནུས་པ་དེ་འདྲ་ཅིག་གི་ཁྱད་ཆོས་ཡོད་བསྡད་པ་ཅིག་རེད་ཤག་དེ་འདྲ་ཡིན་དུས་སློབ་དཔོན་ཆོས་སྐྱོང་གིས་མཛད་བཞག་པའི་འགྲེལ་པ་དེ་མཁས་པ་1000་གིས་མཛད་པ་ལས་ལྷག་པའི་གི་འགྲེལ་པ་ཅིག་རེད་འདུག་ལ། ལེགས་བཤད་བརྒྱ་ཕྲག་མང་པོ་གཅིག་ཏུ་འདུས་པའི་གི་འགྲེལ་པ་ཅིག་རེད་འདུག་ཅེས་ད་གང་ལྟར་ད་སློབ་དཔོན་ཆོས་སྐྱོང་གིས་མཛད་བཞག་པའི་འགྲེལ་པ་དེ་ལ་བསྟོད་བསྔགས་ཞེ་པོ་ཅིག་གནང་ཤག་ད་ཡིན་ན་ཡང་ད་ལྟ་བློ་ཕམ་པ་ཅིག་ལ་ཡ་སློབ་དཔོན་ཆོས་སྐྱོང་གིས་མཛད་བཞག་པའི་གི་འགྲེལ་པ་ཁོ་རང་ད་ལྟ་ང་ཚོས་མཇལ་ཡ་ཡོད་མ་རེད། འགྲེལ་པ་ཁོ་རང་ཅིག་མ་དཔེ་ཆ་ཚང་བ་འབྱོར་བ། མ་དཔེ་གི་དཔེ་རྒྱུན་ངོ་མ་དེ་ཆད་ཟིན་པ་རེད། ད་ལྟ་ང་ཚོས་མཇལ་ཡ་ཡོད་མ་རེད། ད་ད་ལྟ་ང་ཚོའི་གི་སློབ་དཔོན་ཆོས་སྐྱོང་གི་ད་ག་རེ་ཞུ་བའི་ཅིག་འགྲེལ་པ་དང་འབྲེལ་ཡོད་ཀྱི་ནང་དོན་འདི་ཚོ་ག་འདྲས་བྱས་བྱས་ང་ཚོས་ཤེས་ཐུབ་ཡོད་རེད་ཟེར་ལབ་ཡིན་ན། ད་ལྟ་ང་ཚོས་ཅིག་འགྲེལ་པ་དེའི་ནང་གི་ནང་དོན་མཇལ་ཡག་ཡོད་པ་ཏོག་ཙམ་ཅིག་ ཧ་གོ་ཡ་ཡོད་པའི་གི་སྐལ་བ་བཟང་པོ་འདི་ག་འདྲས་བྱུང་བ་རེད་ལབ་ཡིན་ན། དེ་སློབ་དཔོན་ཞོན་ཙང་གིས་ཕྱོགས་བསྒྲིགས་མཛད་པའི་གི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར། འོ་ད་དེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། སློབ་དཔོན་ཞོན་ཙང་གིས་བསྒྱུར་བཞག་པའི་གི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡ་དེ་གི་རྩ་བའི་གཞི་འཛིན་ས་ཅོ། ད་དེ་བསྟན་བཅོས་འདི་ད་རྗེས་ལ་ཞུ་གི་རེད་མ་གཞི། ཁོ་དེ་ད་གིན་འགྲེལ་པ་སྐད་གྲགས་ཆེན་པོ་10་ཡོད་རེད་ཞུས་ཡིན་པ། འགྲེལ་པ་སྐད་གྲགས་ཆེན་པོ་10་གི་ལེགས་བཤད་ཚང་མ་ལ་གཅིག་ཏུ་བསྡུས་བྱས་ནས། དེ་འདྲའི་ཕྱོགས་བསྒྲིགས་བྱས་བཞག་པའི་གི་འགྲེལ་པ་ཆགས་བསྡད་ཡོད། མ་གཏོགས་མཁས་པ་གཅིག་གིས་མཛད་བཞག་པའི་འགྲེལ་པ་ཆགས་ཡོད་མ་རེད། མཁས་པ་10་ག་གི་འགྲེལ་པ་ཐམས་ཅད་ནང་ལ་ནི་ཅིག་གནད་འགག་ཆེ་ཆེ་དེ་ཚོ་ཚང་མ་ལ་ཚུར་བཏུས་ནས་ཕྱོགས་གཅིག་ཏུ་བསྒྲིགས་བཞག་པ་དེ་འདྲ་ཅིག་གི་བསྟན་བཅོས་ཆགས་བསྡད་ཡོད། ད་དེའི་གི་ནང་གི་གཞི་འཛིན་ས་གཙོ་བོ་འདྲ་པོ་དེ་སློབ་དཔོན་ཆོས་སྐྱོང་གི་འགྲེལ་པ་དེ་ཆགས་བསྡད་ཡོད། བྱས་ཙང་སློབ་དཔོན་ཆོས་སྐྱོང་གི་གསུང་མང་པོ་ཅིག་དེའི་ནང་ལ་ཡོད་པ་ཡིན་དུས་ཙང་ནས། ད་སློབ་དཔོན་ཆོས་སྐྱོང་གི་འགྲེལ་པ་དེའི་ནང་ལ་འདི་འདྲ་ཅིག་བྲིས་ཡོད་ས་རེད་བསམ་བསམ་རོགས་ཅིག་གིས་དེ་འདྲ་ཅིག་གིས་ག་རེ་ཞུ་ད། གོ་རྟོགས་རོབ་ཅིག་སླེབས་ཐུབ་ཡག་དེ། ད་ལྟ་སློབ་དཔོན་ཞོན་ཙང་གིས་བསྒྱུར་བཞག་པའི་འགྲེལ་པ་དེ། སློབ་དཔོན་ཞོན་ཙང་གིས་བསྒྱུར་བཞག་པའི་བསྟན་བཅོས་དེའི་བཀའ་དྲིན་རེད། ད་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡ་དེ་ག་འདྲས་བྱུང་བ་རེད་ལབ་ཡིན་ན། ད་དེ་རྗེས་ལ་ཡང་ང་ཚོས་ཞུ་གི་ཡིན། གནད་འགག་རྗེས་ལ་ཡང་ང་ཚོས་དེའི་ཐོག་ལ་ཡང་ཞུ་རྒྱུ་བྱས་རེད་བ། ད་སློབ་དཔོན་ཆོས་སྐྱོང་གི་འགྲེལ་པ་དེ་མཛད་ཟིན་པའི་རྗེས་ལ་ཡང་ག་འདྲས་བྱས་བྱས་ཁྱབ་སྤེལ་བྱུང་བ་རེད་ཅེས་བྱས། ག་འདྲས་བྱས་བྱས་ཁྱབ་སྤེལ་བྱུང་བ་རེད། སློབ་དཔོན་ཞོན་ཙང་གི་ཕྱག་ལ་ཡང་སློབ་དཔོན་ཆོས་སྐྱོང་གིས་མཛད་པའི་འགྲེལ་པ་དེ་ག་འདྲས་རག་པ་རེད་ལབ་ཡིན་ན། ད་དེའི་སྐོར་ལ་ཡང་སློབ་དཔོན་ཁུ་བྱུག་གིས་མཛད་བཞག་པའི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཀྱི་དཀའ་གནད་འབར་བྱང་མ་ཟེར་ཡ་དེའི་ནང་ལོགས་ལ་ཡང་འདི་འདྲས་གསུངས་པ། ན་ད་ག་རེ་གསུངས་ཡོད་རེད་ཟེར་ན། ད་འདིའི་ནང་ནས་རྒྱ་ཡིག་བྲིས་འདུག་བ། འོ་འདི་འབར་བྱང་མ་གི་ཚིག་དེ་རེད། ད་འདིའི་དོན་དག་རོབ་ཙམ་ཞུས་པ་ཡིན་ན། སློབ་དཔོན་ཆོས་སྐྱོང་གིས་སུམ་ཅུ་པའི་འགྲེལ་པ་དེ་མཛད་ཟིན་པའི་རྗེས་ལ་ཡང་། སྐབས་དེ་དུས་ཁྱིམ་པ་དགེ་བསྙེན་གཞོན་སྐྱེས་ཟེར་ཆོག་ད་གཞོན་སྐྱེས་ཟེར་དེ་ད་རྒྱ་སྐད་ཀྱི་མིང་རེད་བ། རྒྱ་སྐད་ཐོག་ལ་ཕལ་ཆེར་དོན་བསྒྱུར་བྱས་བཞག་པ་ཅིག་མིན་འགྲོ། ད་ཡིན་ནའི་རྒྱ་གར་གྱི་དགེ་བསྙེན་དེ་གི་རྒྱ་གར་གྱི་མིང་དེ་ག་རེ་ཡིན་མིན་དེ་ད་ཧ་གོ་མི་འདུག་ད་དེ་དོན་བསྒྱུར་རྒྱ་སྐད་ཀྱི་ཐོག་ལ་དོན་བསྒྱུར་བྱས་པ་ཡིན་ན་གཞོན་སྐྱེས་ཟེར་ལབ་ཀྱི་ཡོད་ཟེར། འོ་ད་དེ་འདྲས་ཀྱི་དགེ་བསྙེན་ཅིག་ཡོད་པ་རེད། ད་དགེ་བསྙེན་དེ་དད་པ་ཆེན་པོ་ཞེ་དྲག་ཡོད་པ་བྱས། ཆོས་ལ་དད་པ་ཆེན་པོ་ཞེ་དྲག་ཡོད་པ་བྱས། ད་ནང་བཞིན་ཁོ་རང་རྣམ་དཔྱོད་ཆེན་པོ་ཞེ་དྲག་ཡོད་དེ་ངས་དེ་འདྲ་ཅིག་གི་གང་ཟག་ཆགས་བསྡད་ཡོད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་སློབ་དཔོན་ཆོས་སྐྱོང་གིས་ཁོ་རང་གིས་མཛད་བཞག་པའི་འགྲེལ་པ་འདི་ད་ལྟ་དགེ་བསྙེན་དེ་ལ་ཡང་ཉར་ཚགས་བྱས་བཅུག་བྱས། ཁོང་ལ་དགེ་བསྙེན་དེ་ལ་ཡང་སྤྲད་བྱས་ཏེ་ཁྱོད་རང་གིས་ཉར་ར་གྱིས། ད་དུང་དགེ་བསྙེན་དེ་ལ་ཡང་སློབ་དཔོན་ཆོས་སྐྱོང་ག་རེ་གསུངས་འདུག་ལབ་ཡིན་ན། ང་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཡང་། གཞུང་འདི་ཀློག་འདོད་ཡོད་མཁན་སུ་བྱུང་པ་ཡིན་ན་ཡང་། དེ་ལ་གསེར་སྲང་གཉིས་ལོངས། ད་གང་གཞུང་འདི་ལྟ་འདོད་ཡོད་མཁན་དེ་འདྲའི་མི་ག་འདྲ་ཞིག་བྱུང་པ་ཡིན་ན་ཡང་སྔོན་ལ་ཡང་ད་གསེར་སྲང་གཉིས་སྤྲོད། གསེར་སྲང་གཉིས་སྤྲད་པ་ཡིན་ན་ཨ་ནི་གཞི་ནས་ངས་ཁྱོད་རང་ལ་ཡང་ག་རེ་ཟེར་གཞུང་འདི་ལྟ་བཅུག་གི་ཡིན་ཞེས་བྱས་དེ་འདྲ་ཞིག་བྱས་ལོབས། ད་གལ་སྲིད་ཉི་མ་གཅིག་ལ་ཡང་རྣམ་དཔྱོད་ཕུལ་དུ་བྱུང་བའི་གང་ཟག་གཅིག་དང་འཕྲད་སོང་ན། ཨ་ནི་དེ་ལ་ཡང་འགྲེལ་པ་འདི་སྤྲོད་ཤོག་ཞེས་བྱས་ད་གོང་གི་ཞལ་ཆེམས་འདྲ་པོ་ཅིག་དེ་འདྲ་ཅིག་བཞག་གནང་ཡོད་ས། ད་ཞལ་ཆེམས་འདི་བཞག་ཚར་བའི་རྗེས་ལ་ཡང་ཨ་ནི་རིང་པོར་མི་ཐོགས་པ་ལ་ཡང་སློབ་དཔོན་ཆོས་སྐྱོང་དགོངས་པ་རྫོགས་པ་རེད། ད་གང་ལྟར་སློབ་དཔོན་ཆོས་སྐྱོང་འདི་དགུང་ལོ་གཞོན་གཞོན་སྐབས་ལ་ཡང་དགོངས་པ་རྫོགས་པའི་གི་བཤད་ཀྱི་འདུག་བ། དགུང་ལོ་ཉི་ཤུ་རྩ་གྲངས། ཉི་ཤུ་རྩ་གྲངས་དང་མ་རེད་བ། ད་གང་ལྟར་དགུང་ལོ་གཞོན་གཞོན་སྐབས་ལ་ཡང་དགོངས་པ་རྫོགས་པ་རེད་ཟེར་བྱས་དེ་འདྲའི་བཤད་སྲོལ་ཅིག་ཡོང་བསྡད་ཡོད་རེད། ད་སློབ་དཔོན་ཆོས་སྐྱོང་གིས་མཛད་པའི་འགྲེལ་པ་དེ་ད་ལྟ་དགེ་བསྙེན་དེ་ལ་གནང་། ད་དགེ་བསྙེན་དེ་ནས་སློབ་དཔོན་ཞོན་ཙང་གི་ཕྱག་ལ་ཡང་ག་འདྲས་རག་པ་རེད་ལབ་ཡིན་ན། ད་སྐབས་དེ་དུས་ཙང་ནས་ སློབ་དཔོན་ཞོན་ཙང་དེ་ཏག་ཏག་རྒྱ་གར་ལ་ཡང་ཕེབས་པ་དང་ཁ་ཐུག་བརྒྱབ་ཡོད་རེད། ཁོང་ད་རྒྱ་གར་ལ་ཡང་གནས་སྐོར་ཕེབས། གནས་སྐོར་གཅིག་པོ་མ་རེད། སློབ་སྦྱོང་གནང་ག་ཕེབས་རེད་པ། སློབ་སྦྱོང་གནང་ག་ཕེབས། ཨ་ནི་དེ་དང་མཉམ་དུ་ཁོང་གནས་སྐོར་གནང་བྱས་ནས་ད་ག་འདྲ་ད་ལྟ་ཞོན་ཙང་གི་ལམ་ཡིག་ཟེར་ཡ་དེ། ང་ཚོས་རྒྱ་གར་གྱི་གནས་ཆེན་པོ་དེ་གི་དེ། རྒྱ་གར་གྱི་གནས་ཆེན་སྐོར་ལ་ཡ་ད་ག་འདྲ་དཔྱད་གཞི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ཨ་ནི་ཕལ་ཆེར་སློབ་དཔོན་ཞོན་ཙང་གི་ལམ་ཡིག་དེ་འདྲ་ཅིག་བྲིས་མེད་པ་ཡིན་ན་ད་ལྟ་ང་ཚོས་ཀྱི་རྒྱ་གར་གྱི་གནས་ཆེན་མང་པོ་ཅིག་ངོས་ཟིན་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཡོད། ད་དེའི་སྐོར་དེ་རྗེས་མ་ཞོན་ཙང་གི་རྣམ་ཐར་བཤད་པའི་སྐབས་ལ་ཡང་བཤད་རྒྱུ་བྱས། ད་ལྟ་མང་པོ་ཞུ་མི་དགོས་བྱས་རེད་པ། སློབ་དཔོན་ཐང་ཞོན་ཙང་རྒྱ་གར་ལ་ཡང་། འོ་ལགས། ད་ཕལ་ཆེར་སྐར་མ་ཁ་ཤས་ཀྱི་བར། སྐར་མ་20་ཙམ་ཞིག་བར་གསེང་བཞག་ན་ཡག་མེད་འགྲོ། བར་གསེང་སྐར་མ་20། ལགས་སོ། ད་ད་གིན་གོང་ལ་ཡང་། སློབ་དཔོན་ཆོས་སྐྱོང་གིས་སུམ་ཅུ་པའི་གི་འགྲེལ་པ་ཕུལ་དུ་བྱུང་བ་ཅིག་མཛད་ཡོད་རེད། ད་དེ་ཁོང་སྐབས་དེ་དུས་ས་ནས་རྒྱ་གར་གྱི་དགེ་བསྙེན་ཅིག་ལ་ཡ། ད་ག་འདྲ་ཁོང་སྐུ་འཁྲིས་ལ་ཡོད་བསྡད་པའི་དགེ་བསྙེན་ཅིག་ལ་ཡ། ཨ་ནི་ཉར་བཅུག་གནང་རེད། ད་དགེ་བསྙེན་དེ་ལ་ཡ་ཨ་ནི་སུམ་ཅུ་པའི་འགྲེལ་པ་དེ་ཐོབ་ནས། ཐོབ་པའི་སྐབས་དེ་དུས་ལ་ཡ་ཨ་ནི་སློབ་དཔོན་ཞོན་ཙང་ཡིན་ན་ཡང་ཏག་ཏག་རྒྱ་གར་ལ་ཡ་ཕེབས་པ་དང་ཁ་ཐུག་བརྒྱབ་པ་རེད། ཨ་ནི་སློབ་དཔོན་ཞོན་ཙང་འདི་ད་མ་གཞི་གཅིག་བྱས་ན་མང་ཆེ་མཁྱེན་གྱི་རེད་བསམ་དྲན་འདུག་སྟབས་བདེ་པོ་ཅིག་ཞུས་པ་ཡིན་ན་ད་ལྟ་འདི་རྒྱ་ནག་གི་ག་ས་རྩོམ་རིག་སྐད་གྲགས་ཅན་西游记ཟེར་བ། ད་ནུབ་ཕྱོགས་སུ་བསྐྱོད་པའི་རྟོགས་བརྗོད་ཟེར་ཡག་འདྲ་ཅིག་དེའི་ནང་ལོགས་ལ་ཡང་སྤྲེའུ་དང་ཕག་པ་དང་ཅིག་དང་དེ་འདྲ་ཡོད་དེ་ངས་ཞུས་པ། འོ་ད་དེའི་ནང་ལོགས་ལ་ཡང་ཨ་ནི་ཐང་སན་ཙང་ཟེར་ཡག་ཡོད་རེད་པ། ཐང་སན་ཙང་ཟེར་ཡག་ཅིག་འོ་ད་དེ་ཡིན་པ་རེད་ད། ད་དེ་ཆགས་བསྡད་ཡོད་རེད། ད་ཡིན་ན་དེའི་གི་སྤྲེའུ་དང་ཕག་པ་དང་དེའི་གི་རྟོགས་བརྗོད་དེ་ད་ཁོ་རང་ཡང་རྟོག་བཟོ་བྱས་བཞག་པ་དེ་འདྲ་ཅིག་གི་རྟོགས་བརྗོད་རེད་མ་གཏོགས་རྟོགས་བརྗོད་དངོས་གནས་མ་རེད་པ། ཡིན་ན་ཡང་ད་དེའི་ནང་གི་མི་སྣ་དེ་ཐང་སན་ཙང་ཟེར་ཡ་དེ་ད་ཐང་ཞོན་ཙང་ལ་ཆགས་བསྡད་ཡོད་རེད། གཅིག་པ་རེད། ད་ཐང་ཞོན་ཙང་ལ་ཡ། སློབ་དཔོན་ཆོས་སྐྱོང་གིས་མཛད་པའི་གི་སེམས་ཙམ་སུམ་ཅུ་པའི་གི་འགྲེལ་པ་དེ་ག་འདྲས་བྱས་བྱས་ཕྱག་ལ་ཡ་རག་པ་རེད་ཞུས་པ་ཡིན་ན། དེ་ལ་ཡང་སློབ་དཔོན་ཁུ་བྱུག་གིས་འདི་འདྲས་གསུངས་ཡོད་རེད། སློབ་དཔོན་ཁུ་བྱུག་གིས་ད་དེ་རྒྱ་ཡིག་དེ་མ་དཔེ་དེ་དེ་ཡང་བཀོད་ཤོག་ད་དེ་ཀློག་མ་དགོས་ཟེར་བ། དེ་དོན་དག་རོབ་ཙམ་ཞུས་པ་ཡིན་ན། ད་སློབ་དཔོན་ཞོན་ཙང་ཟེར་ཡ་དེ་ཁོ་རང་ལྷན་སྐྱེས་ཀྱི་རྣམ་དཔྱོད་མཚུངས་པ་མེད་པ་ཡོད་པ་བྱས། ཨ་ནི་ཤེས་རབ་ཡིན་ན་ཡང་ཁྱད་པར་དུ་འཕགས་པ་ཡོད་པ་དེ་འདྲ་ཅིག་ཡིན་དུས་ཙང་ནས། ཨ་ནི་ཁོང་གིས་ད་སྐྱེས་བུ་དམ་པ་སུ་ཡིན་པ། སྐྱེས་བུ་དམ་པ་མ་ཡིན་པ་སུ་ཡིན་པ་དེ་ཁོང་གིས་ལམ་སང་མཁྱེན་ནུས་པ་རེད། ད་ང་རང་ཚོ་སྤྱིར་བཏང་མི་རབས་ཅིག་ཡིན་ན་སྐྱེས་བུ་དམ་པ་སུ་ཡིན་དང་དམ་པ་མ་ཡིན་པ་སུ་ཡིན་དང་ལམ་སང་ཧ་གོ་གི་མི་འདུག་ཡིན་ན་ཡང་ཁོང་ལ་ཡ་ཅིག་ལྷན་སྐྱེས་ཀྱི་རྣམ་དཔྱོད་དང་ཨ་ནི་ཤེས་རབ་ཕུན་སུམ་ཚོགས་པ་ཡོད་པ་ཡིན་དུས། དམ་པ་དང་དམ་པ་མ་ཡིན་པའི་དབྱེ་བ་དེ་གསལ་པོ་ཞེ་པོ་ཅིག་ཕྱེ་ནུས་ཀྱི་རེད། གལ་སྲིད་སྐྱེས་བུ་དམ་པ་དང་མཁས་པ་ཡིན་པ་མཁྱེན་པ་ཡིན་ན། ཨ་ནི་དེ་དག་གི་སྐུ་མདུན་ལ་ཡང་བཅར་ནས་ཨ་ནི་ཆོས་གསན་པ་ལ་སོགས་པ་དེ་འདྲས་ཀྱི་ག་རེ་ཟེར་འབད་བརྩོན་གནང་གི་རེད། ཨ་ནི་ད་ནང་བཞིན་གནས་ཁྱད་པར་དུ་འཕགས་པ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་ལ་ཡང་ཅིག་ཞབས་ཀྱིས་མ་བཅགས་པ་མེད་པ་འདུག་འོ་ད་དེ་འདྲ་ཅིག་གི་གང་ལྟར་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱ་གར་ལ་ཡང་ཨ་ནི་ཅིག་གནས་རྩ་ཆེན་པོ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ལ་ཡང་ཨ་ནི་ཕལ་ཆེར་ཞོན་ཙང་དེ་མ་ཕེབས་པ་མེད་པ་ལྟ་བུ་དེ་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བསྟན་བཅོས་ད་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཅིག་དེ་ཚོ་ལ་ཡང་ཅིག་མ་གཟིགས་པ་མེད་པ་ལྟ་བུ། ད་དེ་གཟིགས་པ་ཙམ་མ་ཡིན་པ་དེ་གའི་དེ་ཅིག་བློ་འཛིན་གནང་ཡ་ལ་སོགས་པ་ད་དེ་འདྲས་ཀྱི་འབད་རྩོལ་ཞེ་དྲག་གནང་གི་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ས་ཆ་ག་གེ་མོ་ཅིག་ལ་ཡང་ས་ཆ་ཅིག་ལ་ཡང་ཨ་ནི་སྐྱེས་བུ་དམ་པ་ཅིག་གིས་རྨད་དུ་བྱུང་བའི་གི་ཆོས་ཅིག་གསུངས་ནས་བཞུགས་བསྡད་ཡོད་རེད་ཅེས་གོ་བ་ཡིན་ན་གསན་པ་ཡིན་ན། ཨ་ནི་ལམ་སང་ཡིད་དང་བའི་སྒོ་ནས་བརྩོན་པ་བསྐྱེད་ནས་ཆོས་དེ་ཉན་ག་ཕེབས་ཀྱི་རེད། དེ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་སློབ་དཔོན་ཆོས་སྐྱོང་གིས་སུམ་ཅུ་པའི་འགྲེལ་པ་གནང་སའི་གི་ ད་དགེ་བསྙེན་ཟེར་ན་འདྲ་འདུག་ཁྱིམ་བདག་ཟེར་ན་འདྲ་འདུག་ད་རྒྱ་སྐད་ཀྱི་དོན་སྒྱུར་བྱས་པ་ཡིན་ན་གཞོན་ཅན་ཟེར་ཡག་གི་ཁྱིམ་བདག་དེའི་གི་བསམ་བློའི་ནང་ལོགས་ལ་ཡ། ཨ་ནི་སློབ་དཔོན་ཆོས་སྐྱོང་གི་ད་སྔོན་མ་མ་འོངས་པ་ལ་རྣམ་དཔྱོད་ཕུལ་དུ་བྱུང་བའི་མི་ཅིག་ཐུག་སོང་ན། ཨ་ནི་དེ་ལ་ཡང་ངས་འགྲེལ་པ་དེ་སྤྲོད་ཟེར་བྱས་ཞལ་ཆེམས་བཞག་གནང་ཡིན་དུས་ཙང་ནས། སློབ་དཔོན་གཞོན་བཟང་དེ་ད་རྣམ་དཔྱོད་ཕུལ་དུ་བྱུང་བ་ཡིན་པ་ཅིག་དང་སྐྱེས་བུ་ཁྱད་པར་དུ་འཕགས་པ་ཅིག་ཡིན་པ་དེ་ཧ་གོ་ནས། སློབ་དཔོན་ཆོས་སྐྱོང་གིས་གསུང་ཡག་གི་ཁྱད་ཆོས་ཕུལ་དུ་བྱུང་བའི་མི་དེ་གཞོན་བཟང་དེ་ཡིན་པ་འདུག་དགོངས་བྱས་ནས། ཨ་ནི་གཞོན་བཟང་ལ་ཡང་ཁོང་གིས་སློབ་དཔོན་ཆོས་སྐྱོང་གིས་མཛད་པའི་གི་སུམ་ཅུ་པའི་འགྲེལ་པ་དེ་དང་། ད་ག་ནང་བཞིན་གྱི་ཕུང་པོ་ལྔ་གི་འགྲེལ་པ་ཅིག་ཡོད་ས་རེད། དེ་གཉིས་གཉིས་མཉམ་དུ་གཞོན་བཟང་ལ་ཡང་གནང་བ་རེད། ཨ་ནི་གཞོན་བཟང་གིས་ཕྱག་དཔེ་དེ་ཚོ་གཟིགས་པའི་སྐབས་ལ་ཡང་། སློབ་དཔོན་ཆོས་སྐྱོང་སྐུ་དངོས་སུ་མཇལ་བ་དང་ཁྱད་པར་མེད་པ། གསུང་དངོས་སུ་ཐོས་པ་དང་ཁྱད་པར་མེད་པ་འདུག་དེ་འདྲས་ཀྱི་ཚོར་སྣང་བྱུང་བ་རེད་གསུངས། ད་དེ་ནས་སློབ་དཔོན་གཞོན་བཟང་གིས་དགེ་བསྙེན་དེའི་སྐུ་མདུན་ནས་འགྲེལ་པ་དེ་རག་པའི་རྗེས་ལ་ཡ། ནཱ་ལེནྡྲ་ལ་ཡ་ཕེབས་བྱས་ནས་སློབ་དཔོན་ཚུལ་ཁྲིམས་བཟང་པོའི་སྐུ་མདུན་ལ་ཡ། མུ་མཐུད་ནས་ཅིག་སེམས་ཙམ་པའི་སྐོར་སློབ་སྦྱོང་གནང་ཡོད་ས་རེད། མུ་མཐུད་ནས་ཟེར་ན་ད་སློབ་སྦྱོང་གནང་ཡོད་ས་རེད། ད་དེ་ནས་སློབ་དཔོན་གཞོན་བཟང་དེ་རྒྱ་གར་ནས་ཕར་རྒྱ་ནག་ལ་ཡ་ཕྱིར་ལོག་ཕེབས་ནས། ཕྱིར་ལོག་ཕེབས་པའི་རྗེས་ལ་ཡ། ཆོས་སྐྱོང་གི་འགྲེལ་པ་གཙོ་བོར་བྱས་ནས་རེད་བ། ད་དེ་མ་ཡིན་པའི་བསྟན་བཅོས་མཁན་པོ་དགུ་ཡི་གི་འགྲེལ་པ་དེ་གི་དེ་ཕྱོགས་གཅིག་ཏུ་བསྒྲིགས་ནས། ཨ་ནི་ད་ལྟ་ང་རང་ཚོས་མཇལ་ཡག་ཡོད་པའི་གི་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་ཟེར་ཡག་དེ་ཨ་ནི་བྱུང་ཡིན་པ་རེད། ད་ད་གིན་གོང་དུ་སེམས་ཙམ་30་པ་ལ་ཡང་འགྲེལ་པ་སྐད་གྲགས་ཅན་10་ཡོད་རེད་ཞུས་ཡིན་པ། སྤྱིར་བཏང་ད་འགྲེལ་པ་མཛད་མཁན་མང་པོ་བྱུང་ཡོད་རེད། དེ་10་གི་ཚད་ཡོད་ས་མ་རེད། འགྲེལ་པ་མཛད་མཁན་མང་པོ་ཞེ་དྲག་བྱུང་ཡོད་རེད། ཡིན་ན་ཡང་ད་ཅིག་སྐད་གྲགས་ཡོད་བསྡད་པ། སྐབས་དེ་དུས་རྒྱ་གར་ལ་སྐད་གྲགས་ཡོད་བསྡད་པ་དེ་འགྲེལ་པ་10་ཅིག་བྱུང་ཡོད་པ་རེད། ད་འགྲེལ་པ་10་ཡོད་པའི་ནང་ལོགས་ནས་ད་འགྲེལ་པ་10་པོ་དེ་དེང་སང་དེའི་གི་དཔེ་རྒྱུན་འདྲ་པོ། ཕྱག་དཔེ་དེ་ཚོ་འགྲེལ་པ་དེ་ཚོ་ད་ལྟ་བཞུགས་ཡོད་རེད་པས་ཟེར་ན། ད་ཕལ་ཆེར་དེ་བཞུགས་ཡོད་པ་རེད། ད་དེའི་ནང་ལོགས་ནས་ད་ལྟ་གཅིག་གཅིག་པོ་ལྷག་ཡོད། དེ་ག་རེ་ཟེར་ན་སློབ་དཔོན་བློ་ལྡན་གྱིས་མཛད་བཞག་པའི་འགྲེལ་པ་དེ། སློབ་དཔོན་བློ་ལྡན་གྱིས་མཛད་བཞག་པའི་འགྲེལ་པ་དེ་ལེགས་སྦྱར་གྱི་རྒྱ་དཔེ་དེ་ཡང་རག་གི་ཡོད་ས་རེད་ལ། ད་ལྟ་ང་ཚོ་བསྟན་འགྱུར་གྱི་ནང་ལོགས་ལ་ཡང་བོད་སྐད་ཐོག་ལ་བསྒྱུར་བཞག་པ་དེ་ཡོད་རེད་པ། ད་གོང་སློབ་དཔོན་བློ་ལྡན་གྱི་དེ་ད་བསྟན་བཅོས་མཁན་པོ་སྐད་གྲགས་ཅན་10་ཡོད་པའི་ནང་ལོགས་ནས་གཅིག་དེ་ཁོང་ཆགས་བསྡད་ཡོད། ད་འགྲེལ་པ་གཞན་དག་དེ་གི་དེ་ཕལ་ཆེར་ཡོད་མ་རེད། ཕལ་ཆེར་མེད་པ་རེད། ད་ཡིན་ན་ཡང་སྟབས་ལེགས་པ་གཅིག་ལ་ཡང་སློབ་དཔོན་གཞོན་བཟང་གི་འགྲེལ་པ་ཐམས་ཅད་དེ་གཅིག་ཏུ་བསྡུས་པའི་གཞུང་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡག་དེ་བསྒྱུར་གནང་ཡིན་པ་ཡིན་དུས། དེ་ད་ལྟ་ལྷག་ཡོད་པ་བྱས། དེ་ལྷག་པའི་སྐུ་དྲིན་ལ་བརྟེན་ནས་ད་ལྟ་ང་ཚོས་བསྟན་བཅོས་མཁན་པོ་10་པོ་དེ་གི་འདོད་ཚུལ་ག་རེ་ཡིན་པ་དེ་ཨ་ནི་ག་ལ་གང་འཚམ་འདྲ་པོ་ཅིག་ང་ཚོས་མཁྱེན་ཐུབ་ཡག་ཅིག་ཡོང་བསྡད་ཡོད་རེད། ད་དེ་འདྲ་བའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས། ད་ལྟ་སློབ་དཔོན་གཞོན་བཟང་གིས་བསྒྱུར་བཞག་པའི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་འུར་སྒྲ་བརྒྱབ་པ་ཙམ་མ་ཡིན་པ། དངོས་ཡོད་གནས་ཚུལ་ཐོག་ལ་ཡང་རྒྱ་གར་གྱི་སེམས་ཙམ་གྱི་ལྟ་གྲུབ་ཡང་རྩེར་སོན་པའི་སྐབས་ཀྱི་ད་རྩོམ་རིག་གལ་ཆེ་ཤོས་འདྲ་པོ་ཅིག་རེད་ལབ་ཡིན་ན་ལབ་ཆོག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་ད་ལྟ་བཞུགས་ཡོད་པའི་གི་སུམ་ཅུ་པའི་འགྲེལ་པ་ཐམས་ཅད་ཀྱི་ནང་ལོགས་ནས་རྩ་ཆེ་ཤོས། ཆ་ཚང་ཤོས། ཚད་དང་ལྡན་ཤོས་འདྲ་པོ་དེ་རེད་ལབ་ཡིན་ན་ལབ་ཆོག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་གི་སེམས་ཙམ་སུམ་ཅུ་པའི་གི་འགྲེལ་པ་དང་། འགྲེལ་པ་སྤྱི་དང་ཡང་སྒོས་སུ་སློབ་དཔོན་ཆོས་སྐྱོང་གིས་མཛད་པའི་གི་སུམ་ཅུ་པའི་འགྲེལ་པ་དེའི་སྐོར་ངོ་སྤྲོད་མདོར་བསྡུས་ཞུས་ཟིན་པ་བྱས། ད་དེ་ནས་དེའི་རྗེས་ལ་ཡང་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་ཟེར་ཡག་དེ་ག་འདྲས་བྱུང་བ་རེད། སློབ་དཔོན་གཞོན་བཟང་གིས་བསྒྱུར་གནང་བསྡད་ཡག་གི། བསྒྱུར་བཞག་ཡག་གི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་ག་འདྲས་བྱུང་བ་རེད་ཞུས་པ་ཡིན་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་འདི་ད་རྩ་ཆེན་པོ་ཞེ་པོ་ཅིག་དང་། ད་ག་ནང་བཞིན་གྱི་སུམ་ཅུ་པའི་འགྲེལ་པ་ཐམས་ཅད་ཀྱི་ནང་ལ་ནས་ཆ་ཚང་ཤོས། ཚད་དང་ལྡན་ཤོས་འདྲ་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད་ཞུས་ཡིན་པ། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོའི་གི་སེམས་ཙམ་སུམ་ཅུ་པའི་གི་གསུང་ཆོས་འདིའི་གི་བརྗོད་གཞི་གཙོ་བོ་དང་དཔྱད་གཞི་འཛིན་ས་གཙོ་བོ་དེ་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་ཆགས་བསྡད་ཡོད་རེད། ད་འོ་ན་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་ག་འདྲས་བྱུང་བ་རེད་ཟེར་ལབ་ཡིན་ན། ད་གཤམ་ལ་ཡང་ང་ཚོས་གཞུང་དེ་ཇི་ལྟར་བྱུང་བའི་གི་ཚུལ་ལ་ཡང་ཤེས་རྟོགས་ཅུང་ཟད་ཅིག་ཞུ་ཡ་ཡིན། རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་དེ་ག་དུས་བསྒྱུར་བ་རེད་ཞུས་ཡིན་ན། ད་དེ་བསྟན་བཅོས་འདི་ཁོ་རྒྱ་གར་སྐད་ནས་ཚུར་བསྒྱུར་བཞག་པ་ཅིག་རེད་པ། བྱས་ཙང་རྒྱ་གར་སྐད་ནས་ཚུར་རྒྱ་སྐད་ལ་ཡང་ག་དུས་བསྒྱུར་བ་རེད་ལབ་ཡིན་ན། དེའི་སྐོར་དེ་ལ་ཡང་སློབ་དཔོན་ཁོས་འབྱེད་ཀྱི་འགྲེལ་པ་དེ་ཚོའི་ནང་ལོགས་ལ་ཡང་དུས་ཚོད་ཞིབ་ཕྲ་གསུངས་ཡོད། འདི་དུས་འདི་དུས་བསྒྱུར་ཡིན། ཟླ་དུས་ཚེས་གྲངས་གསལ་པོ་གསུངས་ཡོད། ཡིན་ན་ཡང་开元释教录ཟེར་ཡག་ཅིག་ད་དེ་འདྲས་ཀྱི་དཀར་ཆག་ཅིག་ཡོད། ད་དཀར་ཆག་རྙིང་པ་ཅིག་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་དེ་ཐང་གི་སྐབས་དེ་ཚོའི་སྐབས་ལ་ཡ་བྲིས་བྱས་བསྒྲིགས་བཞག་རྒྱུ་དཀར་ཆག་རྙིང་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཞན་ཆིང་ཁྲི་ལོ་བཞི་པ། ད་སྤྱི་ལོའི་དབང་དུ་བྱས་པ་ཡིན་ན་སྤྱི་ལོ་654གི་ལོའི་གི་ཟླ་བ་10པ་ཕྱི་མ་ལ་ཡ། ཟླ་བ་10པ་ཕྱི་མ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་དུས་ཟླ་བ་10པ་དེ་ཉིས་བརྩེགས་ཡོད་ཟེར། ང་ཚོ་བོད་པའི་གི་ལོ་ཐོའི་ནང་ལ་མཚམས་མཚམས་ཟླ་བ་ཉིས་བརྩེགས་ཡོང་གི་ཡོད་པ། བྱས་ཙང་སྐབས་དེ་དུས་རྒྱ་ནག་ལ་ད་ཟླ་བ་ཉིས་བརྩེགས་བརྩི་ཡག་གི་ལུགས་སྲོལ་ཞིག་ཡོད་པ་བྱས། དེའི་ནང་ལོགས་ནས་ད་ཟླ་བ་10པ་དེ་ཉིས་བརྩེགས་ཡིན་དུས་ཙང་ནས་ཟླ་བ་10པ་ཕྱི་མ་དེ་གི་ནང་ལོགས་ལ་ཡ་ཨ་ནི་མཇུག་ཡོངས་སུ་གྲུབ་པ་རེད་བྱས་བྱས། ད་དེ་འདྲས་བྱས་བྱས་དཀར་ཆག་དེའི་ནང་ལ་འདུག་སེ་འཁོད་ཡོད་པ་རེད། ད་དཀར་ཆག་དེ་གི་ནང་གི་ད་ཚིག་ཇི་མ་ཇི་བཞིན་དེ་འདྲས་མ་ཅིག་བོད་སྐད་ཐོག་ལ་ཡ་བསྒྱུར་བྱས་འདི་ཅིག་བཀོད་ཤོད། དེ་རེད་བ། རྣམ་རིག་ཙམ་དུ་གྲུབ་པ་བམ་པོ་10། ཆེན་པོ་ཐང་གི་内典录ཟེར། 内典录ཟེར་ད་ངས་ཚུར་སྒྲ་བསྒྱུར་འདྲ་པོ་བྱས་བཞག་པ་ཡིན། 内典录ཟེར་དེ་ཐང་གི་སྐབས་ལ་བྲིས་བཞག་པ་ཡང་དཀར་ཆག་གཞན་དག་ཅིག་གི་མཚན་རེད་ཤག་དེའི་ནང་ལོགས་ལ་ཡང་གསལ་ཡོད་རེད། ད་དེའི་གཞུང་དེ་བྱང་ཆུབ་སེམས་དཔའམ་ད་སློབ་དཔོན་ཆོས་སྐྱོང་ལ་སོགས་པས་མཛད་པ་རེད། སོགས་པ་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་དེ་རྣམ་རིག་ཙམ་དུ་གྲུབ་པ་ཟེར་ཡག་བསྟན་བཅོས་དེ། བསྟན་བཅོས་མཁན་པོ་10གི་འགྲེལ་པ་ཚང་མ་ཚུར་བཏུས་བཞག་རྒྱུ་ཡིན་ཙང་། མཛད་པ་པོ་གཅིག་གཅིག་པུས་མཛད་ཀྱི་ཡོད་མ་རེད་པ། ད་མཛད་པ་པོ་10ཡོང་གི་ཡོད་རེད་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་སློབ་དཔོན་ཆོས་སྐྱོང་སོགས་ལབ་དགོས་ཡ་རྒྱུ་མཚན་དེ་རེད། ཞན་ཆིང་ཁྲི་ལོ་10པའི་གི་ཟླ་བ་10པ། ཟླ་བ་10པ་ཕྱི་མར་ལ་ཡུས་ཧྭ་དགོན་པ་ཟེར་ཏེ། དགོན་པའི་གི་མཚན་ལ་ཡུས་ཧྭ་ཟེར་བྱས། དེའི་གི་ནང་ལོགས་ལ་ཚོགས་ཁང་དེའི་མིང་ལ་སྤྲིན་འོད་ཚོགས་ཁང་ཟེར། དེའི་ནང་ལོགས་ལ་ཡང་བསྒྱུར་བ་རེད། ཡི་གེ་པ་ནི་དགེ་སྦྱོང་大乘基ཟེར་ན་འགྲིག་གི་འདུག་ད་བོད་སྐད་ནང་ལ་བསྒྱུར་བ་ཡིན་ན་ཐེག་ཆེན་གཞི་མ་ཟེར། མདོར་ན། དེ་ཡིན་པ་རེད། ག་རེ་ཟེར་དེ། ཁོས་འབྱེད་ཀྱི་མཚན་ཡིན་པ་རེད། ཁོས་འབྱེད་ལས་ཁོ་རང་གི་大乘基ཟེར་དེ། སློབ་དཔོན་ཁོས་འབྱེད་ཁོ་རང་གིས་ཁོ་རང་ལ་ཡང་འབོད་པའི་མཚན་དེ་大乘基འམ། ཡང་ན་ད་མང་ཆེ་དེ་ལ་基ཟེར་ཡག་གི་མཚན་དེ་ཙམ་མ་གཏོགས་བེད་སྤྱོད་བཏང་གནང་མི་འདུག་ད་ཡིན་ན་ཡང་སུང་རྒྱལ་རབས་ཀྱི་རྗེས་ནས་བཟུང་སྟེ་ཨ་ནི་ཡོངས་གྲགས་ལ་ཡང་ཁོས་འབྱེད་ཟེར་ཡག་གི་མཚན་དེ་བེད་སྤྱོད་བཏང་ཡག་ཅིག་ལུགས་སྲོལ་ཞིག་ཡོང་ནས་ཡོད་རེད། མ་གཏོགས་དེའི་སྔོན་ལ་སློབ་དཔོན་ཁོ་རང་གིས། སློབ་དཔོན་ཁོས་འབྱེད་ཁོ་རང་གིས་ཁོ་རང་གི་མིང་འབོད་པའི་སྐབས་ལ། ཁོ་རང་གི་མཚན་འབོད་པའི་སྐབས་ལ་ཡང་། ཡང་ན་སློབ་དཔོན་ག་རེ་ཟེར། 大乘基བྱས་བྱས་མཚན་འབོད་གནང་གི་ཡོད་རེད། ཡང་མིན་ན་基ཟེར་ཡག་གི་མཚན་དེ་འབོད་གནང་འདུག་ག་ད་ཡིན་ན་ཁོས་འབྱེད་ཟེར་ཡག་དེ་ག་འདྲས་བྱུང་བ་རེད་ཟེར་ལབ་ཡིན་ན། ཁོས་འབྱེད་ཟེར་ཡག་དེ་སུང་རྒྱལ་རབས་ཀྱི་རྗེས་ནས་བཟུང་སྟེ་ཨ་ནི་ཡོངས་གྲགས་ལ་ཡ་དེ་འདྲ་ཞིག་བྱས། ཁོང་གི་སློབ་དཔོན་ཁོང་གི་མཚན་དེ་འདྲ་ཞིག་འབོད་ འབོད་ཡག་ལུགས་སྲོལ་བྱུང་བ་རེད། ད་དེ་འདྲའི་ཅིག་གསུང་སྲོལ་འདུག། ད་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་དེ་ག་འདྲས་བྱས་ཕྱོགས་བསྡུས་གནང་བ་རེད། ག་འདྲས་བྱས་ཅིག་ཡིག་སྒྱུར་གནང་བ་རེད་ཟེར་ཡ་དེ་ཚོའི་སྐོར་ལ་ཡང་སློབ་དཔོན་ཁོ་ཅི་གིས་མཛད་བཞག་པའི་གི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཀྱི་དཀའ་གནད་སྦར་བྱང་མ་ཟེར་ཡ་དེའི་ནང་ལོགས་ལ་ཡང་ད་མདོར་བསྡུས་ཅིག་གསུངས་ཡོད་རེད། ད་དེའི་གི་མ་དཔེ་ངོ་མའི་ཚིག་དེ་འདི་རེད་ད། རྒྱ་ཡིག་གི་ཚིག་དེ་འདི་བྱས། ད་རྒྱ་ཡིག་ཚིག་དེ་ཀློག་མི་དགོས་བྱས་རེད་པ། ཀློག་མི་དགོས་བྱས། ད་དེའི་དོན་དག་རྡོག་རྡོག་རུ་ཞུས་བཞག་ན་ཡག་ག་མེད་འགྲོ་བསམ་དྲན་འདུག། དོན་དག་རྡོག་རྡོག་དེ་ངས། དོན་དག་རྡོག་རྡོག་ག་རེ་ཟེར་ན། སློབ་དཔོན་ཞོན་ཙང་གིས་ཞན་ཆིང་ཁྲི་ལོ་10་པའམ་ཡང་ན་སྤྱི་ལོའི་གི་དབང་དུ་བྱས་པ་ཡིན་ན་659འི་ལོ་ལ་ཡང་། རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་རྩོམ་སྒྲིག་གནང་ཡག་དང་ཡིག་སྒྱུར་གནང་ཡག་གི་འགོ་བཙུགས་པ་རེད། སློབ་དཔོན་ཞོན་ཙང་ཁོ་རང་གི་ཐོག་མའི་འཆར་གཞི་ག་རེ་ཡོད་རེད་ཟེར་ན། ད་ལྟ་སུམ་ཅུ་པའི་གི་འགྲེལ་མཛད་ཀྱི་མཁན་པོ་10་གིས་མཛད་བཞག་པའི་འགྲེལ་པ་10་པོ་ཐམས་ཅད་ཡིག་སྒྱུར་གནང་ཡག་གི་དེ་འདྲའི་འཆར་གཞི་ཡོད་རེད། འགྲེལ་པ་10་ག་ལོ་རྒྱ་ཡིག་ཐོག་ལ་ཚུར་བསྒྱུར་གནང་ཡག་གི་འཆར་གཞི་ཡོད་རེད། འཆར་གཞི་བྱས་ནས། ཨ་ནི་སྐབས་དེ་དུས་ས་ནས་ཁོང་ལ་ཡང་ཕྱག་རོགས་ཞུ་མཁན། ད་ཁོང་གཙོ་བོ་དེ་ཡིག་སྒྱུར་གནང་མཁན་གཙོ་བོ་ཆགས་བསྡད་ཡོད་རེད་པ། ཨ་ནི་ཁོང་ལ་ཡང་ཕྱག་རོགས་ཞུ་མཁན་མི་གསུམ། མི་བཞི་འདུག། གཅིག་ལ་ཡང་ཧྲེན་ཧྥང་ཟེར་མི་འདུག་ཡ། ཧྲེན་ཧྥང་ཟེར་ཡ་དེ་གིས་གཙོ་བོ་གཅིག་རྩོམ་བཤུས་བྱེད་ཡའམ་ཡང་ན་ཡིག་སྒྱུར་གནང་བཞག་རྒྱུ་དེ་ཕར་ཚིག་སྦྱོར་ལེགས་ཏུ་གཏོང་ཡ་དེ་འདྲས་ཀྱི་འགན་འཁུར་གནང་། དེ་ནས་ཅཱ་ཧྲན་ཟེར་ཡ་དེ་གིས་ཡང་མཁས་པ་ཅིག་འདུག། ཁོང་གིས་ཡི་གེ་པ་གནང་། ཡི་གེ་པ་གནང་། ཨ་ནི་བུ་ཀོང་ཟེར་ཡ་དེ་གིས་ཞུ་དག་གནང་ཡ་གི་འགན་འཁུར། ད་དེ་ནས་ཁུའེ་ཅི་དེ་སྐབས་དེ་དུས་དེའི་ནང་ལ་ཡོད་རེད། ཁུའེ་ཅི་དེ་གིས་ག་རེ་ཟེར་ན་གཙོ་བོ་དེ་དོན་དག་ལ་ཡ་བསྒྱུར་བཞག་པའི་གི་དོན་དག་དེ་མཐུན་གྱི་འདུག་དང་མི། བསྒྱུར་བཞག་པའི་དོན་དག་ལ་ཅིག་ནོར་འཁྲུལ་འདུག་དང་མི་འདུག་བརྟག་དཔྱད་གནང་མཁན་རེད་པ། དེ་འདྲ་ཅིག་ཡིན་ས་རེད། མ་གཞི་འདིའི་སྐོར་དེ་སྒྲ་སྒྱུར་བྱེད་སྟངས་དེའི་སྐོར་དེ་ངས་ད་སང་ཉིན་རྗེས་ལ་ཞུ་གི་རེད་པ། བྱས་ཙང་དེ་རིང་འདིར་མང་པོ་ཞེ་དྲག་ཞུ་མི་དགོས་བྱས། གང་ལྟར། ཞོན་ཙང་ལ་ཕྱག་རོགས་གནང་མཁན་མཁས་པ་བཞི་ཡོད་པའི་ནང་ལོགས་ནས་ལོ་ཆུང་ཤོས་དེ་ཁུའེ་ཅི་ཆགས་རེད། གཞན་དག་གསུམ་པོ་ཚང་མ་ལོ་ཨ་ནི་ཉམས་མྱོང་གིས་ཕྱུག་པའི་མཁས་པ་ཟེར་ན། ད་མཁས་པ་ཁོ་རང་བསླབ་པ་རུ་རྒན་པ་ཞེ་དྲག་ཡིན་པ་བྱས། ཨ་ནི་ད་ག་ནང་བཞིན་ཉམས་མྱོང་ཞེ་དྲག་ཡོད་མཁན་གྱི་དེ་འདྲས་ཀྱི་མཁས་པ་རེད་ཤག། དཔེ་ཆ་བཞག་པ་ཡིན་ན་ཧྲེན་ཧྥང་ཟེར་ཡ་དེ་ཆ་མཚོན་པ་ཡིན་ན་སློབ་དཔོན་ཞོན་ཙང་གིས་སྒྲ་སྒྱུར་གནང་བའི་སྐབས་ལ་ཡ་སྒྲ་སྒྱུར་གྱི་བྱ་བ་ལ་ཞུགས་སྔ་ཤོས་ཀྱི་མཁས་པ་རུ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོ་རང་ཐེག་པ་ཆེ་ཆུང་གི་བཀའ་བསྟན་ཐམས་ཅད་ལ་མཁས་པ་ཡོད་པ་ཡིན་དུས་ཙང་སྐབས་དེ་དུས་ཙང་ནས་ཞོན་ཙང་གི་འཁོར་སློབ་མ་ཐམས་ཅད་ཀྱིས་ཁོང་ལ་ཡང་གུས་བཀུར་ཆེན་པོ་ཞེ་དྲག་ཞུ་གི་རེད། དེ་མ་ཡིན་པའི་མཁས་པ་བུ་ཀོང་ཟེར་ཡ་དེ་ཡང་ཁོང་མཁས་པ་ཆེན་པོ་བྱས་རྗེས་ཞོན་ཙང་གི་ཡི་གེ་པ་ལན་25། ལན་25་གནང་མྱོང་ཡོད་རེད། ཐེངས་25་གནང་མྱོང་ཡོད་རེད། ཡི་གེ་པ་ཟེར་ཡ་དེ་ད་ག་འདྲ་ག་འདྲ་ཡིན་པ་དེ་རྗེས་ལ་ཞུ་གི་རེད། དེ་རིང་ཞུ་མི་དགོས་བྱས། ད་དེ་ནས་ཅཱ་ཧྲན་ཟེར་ཡ་དེ་གིས་ཀྱང་ཨ་ནི་ཞོན་ཙང་གི་ཡི་གེ་པ་ལན་གཉིས་གསུམ་གནང་མྱོང་ཡོད་རེད། ད་འོ་ན་ད་མཁས་པ་གཞན་གསུམ་པོ་དེ་ཚང་མ་ལོ་ཅིག་བསླབ་པ་རྒན་པ་ཞེ་དྲག་ཡིན་བསྡད་པ། ཉམས་མྱོང་ཕུན་སུམ་ཚོགས་པ་ཞེ་དྲག་ཡོད་བསྡད་པ། ད་དེའི་ནང་ལོགས་ནས་ཁུའེ་ཅི་ཟེར་ཡ་དེ་ལོ་ཆུང་ཤོས་བྱས། དེ་འདྲའི་ཅིག་ཨ་ནི་ད་མཁས་པ་གཞན་གསུམ་པོ་དང་མཉམ་དུ་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་ཕྱོགས་སྒྲིག་བྱེད་ཡག་དང་ཡིག་སྒྱུར་བྱེད་ཡག་གི་ཕྱག་རོགས་ཞུ་མཁན་གྲས་ལ་ཡ་བདམས་གནང་ཡག་དེ་ག་རེ་རེད་ཟེར་ལབ་ཡིན་ན། ད་དེ་གི་ཞོན་ཙང་གི་གནང་སྟངས་དེ་གིས་ཞོན་ཙང་ཁོང་ཁུའེ་ཅི་ལ་ཡིད་ཆེས་ཆེན་པོ་ཞེ་དྲག་གནང་གི་ཡོད་པ་ཅིག་དང་མཐོང་ཆེན་པོ་ཞེ་དྲག་གནང་གི་ཡོད་པ་ཅིག་མཚོན་ཐུབ་ཡོད་རེད། ཡིན་ན་ཡང་ཅིག་ག་རེ་ཞུ། ཅིག་ང་ཚོ་ཚང་མ་ལོ་ཅིག་མཁྱེན་ཚར་དགོས་ཡག་གི་གནས་ཚུལ་ཅིག་ག་རེ་བྱུང་བ་རེད་ཟེར་ན། ཁུའེ་ཅི་དེ་སྒྲ་སྒྱུར་གྱི་བྱ་བ་གལ་ཆེན་པོ་དེ་ལ་ཞུགས་བྱས་ནས། ད་ཡིག་སྒྱུར་གནང་ཡག་གི་ད་ཕྱག་ལས་གལ་ཆེན་པོ་ཞེ་པོ་ཅིག་རེད་པ། ད་དེ་ཕྱག་ལས་གལ་ཆེན་པོ་དེ་ལ་ཡང་ཞུགས་ནས་ ཉི་མ་ཁ་ཤས་ལས་མ་ཕྱིན་པ་ལ་ཡ་ཨ་ནི་ཁོའི་ཅི་དེ་དགོངས་པ་ཞུས་པ་རེད། ད་ང་དེ་ལས་ཀ་བྱེད་མིན་ཟེར། ཞོན་ཙང་ལ་ད་ངས་ལས་ཀ་བྱེད་མིན་ཟེར་དགོངས་པ་ཞུས་པ་རེད། ཁོའི་ཅི་གིས་དགོངས་པ་ཞུས་ཡོང་དུས་ཙང་ནས་ཨ་ནི་ཞོན་ཙང་གི་ཐུགས་ལ་ཡ་ཨོ་ད་འདི་ཡ་མཚན་པ་ཞེ་པོ་རེད། ཁྱད་མཚར། འདི་ཁྱད་མཚར་པ་ཞེ་པོ་རེད་ཅེས་དགོངས་བྱས་ནས། ཨ་ནི་ཁྱོད་དགོངས་པ་ཞུ་དགོས་རྒྱུ་མཚན་ག་རེ་ཡིན་པ་བྱས་བྱས་བཀའ་འདྲི་ལན་མང་ཅིག་ཐེངས་མང་པོ་གནང་ཡོད། ཐེངས་མང་པོ་གནང་ནས་ཨ་ནི་གཞི་ནས་ཨ་ནི་ད་ཕར་ཚུར་བཀའ་མོལ་གནང་ཡོང་དུས་ཙང་ནས་ཨ་ནི་གཞི་ནས་ག་རེ་མཁྱེན་པ་རེད་ཟེར་ན། ཁོའི་ཅི་ཁོ་རང་ལ་ཡ་དེ་ད་ལྟ་ཞོན་ཙང་གི་སྒྲ་སྒྱུར་གནང་ཡག་གི་འཆར་གཞི་དེ་ལ་ཡ་ཁོའི་ཅི་ལ་ཡ་བསམ་འཆར་འདུག་ག་ཁོ་རང་ལ་ཡང་ཁོ་རང་བསམ་འཆར་དམིགས་བསལ་ཅིག་ཡོད་བསྡད་པ་རེད་ཤག་ཁོའི་ཅི་ལ་བསམ་འཆར་དམིགས་བསལ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཞོན་ཙང་གི་ཐོག་མའི་འཆར་གཞི། ཁོང་གི་དགོངས་འཆར་ག་རེ་ཡོད་རེད་ཟེར་ན། འགྲེལ་མཛད་མཁན་པོ་10་གི་འགྲེལ་པ། བསྟན་བཅོས་མཁན་པོ་10་གི་འགྲེལ་པ་10་ག་ལོ་རྒྱ་ཡིག་ཐོག་ལ་བསྒྱུར་ཡག་གི་འཆར་གཞི་ཡོད་རེད་པ། ཡིན་ན་ཡང་ཁོའི་ཅི་གི་འགྲེལ་པ་10་ག་ལོ་རྒྱ་ཡིག་ཐོག་ལ་ཡང་བསྒྱུར་ཡག་དེ་ལ་ཡང་ཁོ་རང་གི་མོས་པོ་བཞག་ཡོད་མ་རེད། དེ་ལ་ཏོག་ཙམ་དགག་བྱ་གནང་གི་ཡོད་རེད། ཁོ་རང་གི་རེ་བ་ག་རེ་སྟོན་གྱི་ཡོད་རེད་ཟེར་ན། འགྲེལ་མཛད་ཀྱི་མཁན་པོ་10་པོ་དེ་གི་འགྲེལ་པ་ཐམས་ཅད་ཀྱི་གནད་འགག་དེ་གི་དེ་ཚང་མ་ལོ་གཅིག་ཏུ་བསྡུས་བྱས་ནས་གཞུང་གཅིག་ཏུ་གཞུང་གཅིག་ལ་ཡང་བཟོ་ཡག་གི་དཔེ་ཆ་གཅིག་བཟོ་ཡག་གི་དེ་འདྲས་ཀྱི་ཐུགས་འདུན་གནང་གི་ཡོད་རེད། ཁོང་གིས་དེ་འདྲས་ཀྱི་རེ་འདུན་སྟོན་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཁོའི་ཅི་གི་དགོངས་པ་ལ་ཡང་། གལ་སྲིད་རྒྱ་གར་གྱི་བསྟན་བཅོས་མཁན་པོ་10་པོ་འདི་གིས་མཛད་པའི་གི་སུམ་ཅུ་པའི་གི་འགྲེལ་པ་འདི་གི་དེ་ཚང་མ་ལོ་ཆ་ཚང་བ་ཅིག་བསྒྱུར་བཞག་པ་ཡིན་ན། ད་སྐྱོན་ག་རེ་ཡོང་གི་རེད་ཟེར་ན། འགྲེལ་མཛད་ཀྱི་མཁན་པོ་10་གིས་མཛད་བཞག་པའི་འགྲེལ་པ་དེ་ཚོའི་ནང་ལ་ཏོག་ཙམ་འདོད་པ་མི་མཐུན་པ་དང་དགོངས་པ་ཏོག་ཙམ་མི་མཐུན་པ་མང་པོ་ཡོང་བསྡད་ཡོད་ས་རེད། འདོད་པ་མི་མཐུན་པ་མང་པོ་ཡོད་དུས་ཙང་ད་གལ་སྲིད་ཁོ་རང་ཚོའི་འདོད་པ་མི་མཐུན་པ་དེ་ག་དེ་གཅིག་ཏུ་སྤུངས་བྱས་ནས་གཞུང་གཅིག་ལ་ཡང་སྒྲིག་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་རྒྱ་ནག་གི་ཡུལ་ལ་ཡང་སློབ་གཉེར་གནང་མཁན་དེ་ཚོས་ཀྱིས་ད་གཞུང་མང་པོ་ཞེ་པོ་ཅིག་འགྲེལ་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ལ་བལྟས། ད་ནི་འགྲེལ་པ་དེ་ཚོའི་གི་དགོངས་པ་ཡིན་ན་མི་མཐུན་པ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཁོ་ཚོ་ཅིག་འདི་ཡིན་གྱི་གཏད་སོ་མེད་པ་ཆགས། ད་གཏད་སོ་མེད་པའམ་ཅིག་ག་རེ་ཞུ་ཐག་གཅོད་མི་ཤེས་པ་རེད་ཅིག་འདི་གི་ཡང་མི་འདྲ་ཅིག་བཤད། ཕ་གིས་མི་འདྲ་ཅིག་བཤད་ཡོང་དུས་ཙང་ད་ག་རེ་ལ་ཆ་བཞག་དགོས་ཡང་ཧ་གོ་ཡ་མེད་དེ་འདྲ་རེད་ཅིག་དེ་འདྲ་ཅིག་གི་ཆགས་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ་ཅིག་བྱས། ད་ག་ནང་བཞིན་གྱི་མིའི་གི་མི་ཚེ་ཟེར་ཡ་དེ་ཁོ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་མིའི་གི་ནུས་སྟོབས་ཡིན་ན་ཡང་ཁོ་རང་ཚད་ཅིག་ཡོད་རེད། རྣམ་དཔྱོད་ལ་ཡང་ཚད་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བསྟན་བཅོས་མཁན་པོ་ཐམས་ཅད་ཀྱི་དགོངས་པ་རེ་རེ་བཞིན་དུ་ལོན་དགོས་བྱུང་བ་ཡིན་ན་དེ་དཀའ་ལས་ཁག་པོ་ཞེ་དྲག་རེད། སྤྱིར་བཏང་གི་མི་གཅིག་གིས་དེ་འགྲུབ་ཐུབ་ཡག་ཅིག་མ་རེད། དེ་ལས་འགྲེལ་མཛད་ཀྱི་མཁན་པོ་ཐམས་ཅད་ཀྱི་ལྟ་དགོངས་ཀྱི་སྙིང་པོ་ཐམས་ཅད་ཚུར་ཞིབ་བསྡུར་བྱས་བྱས། ཁོང་གི་འདོད་པ་ག་འདྲ་རེད་འདུག་ཁོང་གི་འདོད་པ་ག་འདྲ་རེད་འདུག་དེ་གའི་དེ་ཚང་མ་ལོ་ད་ཁོ་སློབ་དཔོན་ཞོན་ཙང་གིས་མཁྱེན་གྱི་ཡོད་པ་ཡིན་དུས་ཙང་དེ་གའི་དེ་ཕན་ཚུན་དཔྱད་བསྡུར་བྱས་བྱས། དཔྱད་བསྡུར་བྱས་ཟིན་པའི་རྗེས་ལ་ཡ་ཨ་ནི་ཅིག་ལེགས་པའི་ཆ་ཟེར་ན་འདྲ་འདུག་ཡང་ན་ཅིག་གནད་འགག་ཆེ་ཆེ་ཚང་མ་ལ་ཚུར་བཏུས་ནས་ཨ་ནི་ཕྱོགས་གཅིག་ཏུ་བསྒྲིགས་ནས་རྒྱ་ཡུལ་གྱི་སློབ་གཉེར་བ་དེ་ཚོའི་གི་ཚད་གཞི་འཛིན་ས་རུ་གཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་དགོངས་བྱས་ནས་ད་འདི་འདྲས་ཀྱི་ཞུ་བ་ཕུལ་ཡིན་པ་རེད། སློབ་དཔོན་ཞོན་ཙང་གིས་ཀྱང་སློབ་དཔོན་ཁུ་ཅི་གིས་ཁོང་གིས་ད་ཞུ་བ་ཕུལ་བ་དེ་ལ་ཡང་ཞུ་བ་ཕུལ་བ་ལ་བརྟེན་ད་ཁོང་ཐུགས་བསམ་མང་པོ་བཞེས་འདུག་ག་དེ་ཁུ་ཅི་གི་བསམ་འཆར་དེ་ནང་བཞིན་བྱས་ན་འགྲིག་ས་རེད་མ་རེད། དེ་འདྲའི་དགོངས་པ་མང་པོ་བཞེས་བྱས། དགོངས་པ་མང་པོ་བཞེས་པའི་རྗེས་ལ་ཡང་ཨ་ནི་ཁུ་ཅི་གི་བསམ་འཆར་དེ་ཡག་པོ་འདུག་དགོངས་བྱས་ནས་ཨ་ནི་དེ་དང་ལེན་གནང་བ་རེད། དེ་དང་ལེན་གནང་བ་ཙམ་དུ་མ་ཟད་པའི་ད་ད་གིན་དང་པོ་བྱས་པ་ཡིན་ན་ད་ལྟ་དེ་སྒྲ་སྒྱུར་གྱི་ཕྱག་ལས་དེ་ལ་ཡང་རོགས་པ་གནང་ཕྱག་རོགས་ཞུ་མཁན་མི་བཞི་ཡོད་རེད། ཁུ་ཅི་ཚུད་པའི་གི་མི་བཞི་ཡོད་རེད། ད་ཁུ་ཅི་གི་བསམ་འཆར་དེ་དང་ལེན་གནང་ཚར་བའི་རྗེས་ལ་ཡ་ཨ་ནི་ཞོན་ཙང་གིས་ཧྲེན་ཧྥང་དང་བུ་ཀོང་དང་ཅཱ་ཧྲན་ཟེར་དེ་གསུམ་པོ་དེ་ལ་ཡ་ཕར་སློབ་གསོ་རུ་བསྐྱོན་བྱས། ད་ཁྱེད་རང་ཚོ་ཨ་ནི་མུ་མཐུད་ནས་ཡིག་སྒྱུར་གྱི་བྱ་བ་དེ་ལ་ཡ་ཞུགས་མི་དགོས་གསུངས་བྱས་ནས་ཁོ་ཚོ་གསུམ་ཀ་ཕྱིར་ལོག་མཛད་བྱས་ནས་ཁུ་ཅི་གཅིག་པུ་ལ་ཡ་ཨ་ནི་འགན་འཁུར་བཅུག་ཁོང་གི་ཕྱག་རོགས་འགན་འཁུར་བཅུག་བྱས། ཨ་ནི་རྣམ་པར་རིག་པ་ཙམ་དུ་གྲུབ་པའི་བསྟན་བཅོས་དེ་ད་ཁོང་རྣམ་པ་གཉིས་གཙོ་བོ་ཁོང་རྣམ་པ་གཉིས་ཀྱིས་ག་རེ་བསྒྱུར་གནང་བཞག་པ་དེ་འདྲ་ཞིག་རེད་ཤག་ད་དེ་གི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ད་བམ་པོ་10་ཙམ་ཅིག་ཡོད་རེད། ད་ལྟ་བམ་པོ་10་ཡོད་པ་ཅིག་བམ་པོ་10་ཡོད་པ་ད་དེ་གི་བྱུང་རབས་འདྲ་པོ་ཅིག་བྱུང་། དེ་ག་འདྲས་བྱུང་བ་རེད་ཟེར་ན་བྱུང་ལུགས་བྱུང་སྟངས་འདྲ་པོ་དེ་འདྲ་ཅིག་རེད་ཤག་ད་ཡང་ན་ཡང་དྲི་བ་ཅིག་ཡོང་བ་རེད་པ། ད་སེམས་ཙམ་སུམ་ཅུ་པ་ལ་དེ་ནི་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་དེ་མ་གཏོགས་འགྲེལ་པ་གཞན་དག་ཡོད་མ་རེད་པས་ཟེར་བ། དེ་གཅིག་པུ་མ་གཏོགས་པའི་འགྲེལ་པ་གཞན་དག་ཡོད་མ་རེད་པས། དེ་ནས་དེ་གཅིག་པུ་ག་རེ་འགྲེལ་པ་གཞན་དག་རེད། ད་གང་ལྟར་གཙོ་བོ་དེ་རེད། ད་དྲི་བ་དེ་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་ད་ལྟ་རྒྱ་ཡིག་ཐོག་ལ་ཡོད་བསྡད་པའི་གི་སེམས་ཙམ་སུམ་ཅུ་པའི་འགྲེལ་པ་གཅིག་པུ་དེ་རེད་པས། ཡང་ན་དེ་ལས་གཞན་པའི་གི་སེམས་ཙམ་སུམ་ཅུ་པའི་འགྲེལ་པ་ཡོད་རེད་དང་ཡོད་མ་རེད་བྱས་བྱས་སྐད་ཆ་དྲིས་པ་ཡིན་ན། ད་དེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་སེམས་ཙམ་སུམ་ཅུ་པ་ལ་གནའ་སྔ་མོ་རྒྱ་གར་ལ་ཡང་འགྲེལ་པ་མང་པོ་ཞིག་གྲགས་ཡོད། ཡིན་ན་ཡང་མུ་མཐུད་ནས་ཅིག་རྒྱུན་གནས་ཐུབ་པ། དེ་རྒྱུན་གནས་ཐུབ་པའམ་ཅིག་དཔེ་རྒྱུན་མ་མུ་མཐུད་ནས་ལྷག་བསྡད་པ་དེ་དཀོན་པོ་ཞེ་དྲག་ཡིན་ས། མང་ཆེ་བ་དེ་གི་དཔེ་རྒྱུན་དེ་ཆད་ཟིན་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཡོད་བསྡད་པའི་གི་སེམས་ཙམ་སུམ་ཅུ་པའི་འགྲེལ་པ་དེ་མཛུབ་མོ་ལྔའི་གི་རྩིས་སྤྲོད་བརྒྱབ་པ་ཡིན་ན་རྩིས་སྤྲོད་རྒྱབ་ཐུབ་ཡ་ཅིག་ད་གང་ལྟར་མཛུབ་མོ་ལྔའི་གི་ནང་ལོགས་ལ་རྩིས་སྤྲོད་རྒྱབ་ཐུབ་ཡ་ཅིག་དེ་འདྲ་ཅིག་གི་ད་གང་ལྟར་དཀོན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་ལས་གཞན་དུ་གྱུར་པའི་གི་ཨ་ནི་སུམ་ཅུ་པའི་གི་སུམ་ཅུ་པ་རང་གི་སུམ་ཅུ་པའི་རྩ་ཚིག་གི་འགྲེལ་པ་ཟེར་བ་དང་སུམ་ཅུ་པའི་རྩ་ཚིག་གི་འགྲེལ་པ་རྒྱ་ཡིག་ཐོག་ལ་ཡང་ཡོད་བསྡད་པ། ལྷག་བསྡད་པ་གཅིག་དེ་ག་རེ་རྒྱ་ཡིག་ཐོག་ལ་ཡང་བརྩམས་བཞག་པའི་གི་སུམ་ཅུ་པའི་གི་འགྲེལ་པ་གཅིག་པུ་དེ་ག་རེ་རེད་ཟེར་ན། ད་ལྟ་མིང་རྒྱལ་རབས་ཀྱི་སློབ་དཔོན་ཀྲི་ཤུས་ཟེར་ཡ་དེའི་གི་མཛད་བཞག་པའི་གི་སེམས་ཙམ་སུམ་ཅུ་པའི་གི་ཀྲི་ཅེ་ཟེར་ཡ་ཅིག་ད་དེ་འདྲ་ཅིག་བམ་པོ་10་ཡོད་བསྡད་པ་དེ་འདྲ་ཞིག་རེད་ཤག་འོ་ད་དེ་གཅིག་པུ་ལྷག་ཡོད་རེད། རྒྱ་ཡིག་ཐོག་ལ་བརྩམས་བཞག་པའི་གི་སུམ་ཅུ་པའི་འགྲེལ་པ་དེ་གཅིག་པུ་ལྷག་ཡོད་རེད། ད་དེ་ནས་འཇར་པན་གྱི་དཔེ་རྙིང་གི་ཁྲོད་ནས་ཨ་ནི་རྒྱ་སྐད་ཐོག་ལ་ཡང་བསྒྱུར་བཞག་པ་ད་ལྟ་ང་ཚོའི་གི་བཙལ་ཐུབ་པ་རེད་ག་རེ་ག་རེ་ཡོད་རེད་ཟེར་ན། འཇར་པན་གྱི་མཁས་པ་ཇོ་ཁེ་ཟེར་འདུག་ཇོ་ཁེ་ཟེར་དེ་གི་དུས་རབས་12་པའི་ནང་ལོགས་ལ་ཡང་བརྩམས་བཞག་པའི་གི་ད་དུས་རབས་12་པའི་རེད་པ། དུས་རབས་12་པའི་ནང་ལོགས་ལ་བརྩམས་བཞག་པའི་གི་སུམ་ཅུ་པའི་ཚིགས་སུ་བཅད་པའི་འགྲེལ་པ་ཟེར་ཞིག་དེ་འདྲ་ཅིག་ཡོད་བསྡད་པ་རེད་ཤག་ཡིན་ན་ཡང་དེ་འགྲེལ་པ་དེ་ཧ་ཅང་བསྡུས་བསྡུས་ཅིག་མ་གཏོགས་ཡོད་ས་མ་རེད། དེ་མ་ཡིན་པའི་གི་ད་གནའ་རབས་ཀྱི་འཇར་པན་གྱི་མཁས་པས་བྲིས་བཞག་པའི་གི་ཡང་སུམ་ཅུ་པའི་ས་བཅད་ཁག་གཉིས་ཅིག་ཡོད་རེད། ད་ས་བཅད་ཁག་གཉིས་དེ་ག་རེ་ཟེར། གཅིག་དེ་ཧི་རོ་སེ་ཤུ་ཨི་ཅི་ཟེར་ཡ་དེ་གིས་མཛད་བཞག་པའི་གི་ས་བཅད་གཅིག་དང་། གཅིག་དེ་ས་ཁའི་དའི་ཨིན་ཟེར་ཡ་དེ་གིས་མཛད་བཞག་པའི་གི་འོ་ད་དེ་འདྲའི་གི་ས་བཅད་གཅིག་བྱས་བྱས་གང་ལྟར་ས་བཅད་མི་འདྲ་ཡང་གཉིས་ཡོད་བསྡད་པ་ཅིག་དེ་འདྲ་ཞིག་རེད་ཤག་དེ་མ་ཡིན་པའི་གི་ད་དེང་རབས་ཀྱི་ཡིག་ཆའི་གི་ནང་ལོགས་ལ་ཡང་འཇར་པན་གྱི་མཁས་པ་ཨི་ནོ་ཨེ་ཀེ་ཤིན་ཟེར་ཡ་དེ་གིས་མཛད་བཞག་པའི་གི་སེམས་ཙམ་སུམ་ཅུ་པའི་གསུང་བཤད་ཟེར་ཡ་ཞིག་ཡོད་རེད། ད་དེ་ད་དེང་རབས་བྱོན་པའི་གི་ག་རེ་ཞུ། འཇར་པན་གྱི་སེམས་ཙམ་པའི་མཁས་པའི་གི་གསུང་གི་ནང་ལོགས་ནས་ཡང་ཅིག་གལ་ཆེན་པོ་རུ་བརྩི་བསྡད་ཡ་ཅིག་ཡོང་བསྡད་འདུག་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆ་མཚོན་པ་ཡིན་ན། བོད་ཀྱི་མཁས་པའི་གི་བོད་ཡིག་ཐོག་ལ་ཡང་མཛད་བཞག་པའི་གི་སུམ་ཅུ་པའི་གི་འགྲེལ་པ་ག་འདྲ་ག་འདྲ་ཡོད་རེད་ཞུས་པ་ཡིན་ན། ད་སྤྱིར་བཏང་བོད་ཡིག་ཐོག་ལ་ཡོད་བསྡད་པའི་གི་སུམ་ཅུ་པའི་འགྲེལ་པ་ཡིན་ན་ཧ་ཉུང་ཉུང་ཞེ་དྲག་ཡིན་ས་རེད། ང་རང་གིས་ད་ལྟ་བར་དུ་མཇལ་བ་ཟེར་དགོས་རེད། ད་ང་རང་གིས་མ་མཇལ་བ་ཡོད་ཀྱི་རེད་བ། ཡོད་དང་ཡོད་རེད་བ། ཡིན་ནའང་ང་རང་གིས་ད་ལྟ་བར་དུ་མཇལ་བ་དེ་ལ་ཡང་ད་ལྟ་དུས་རབས་15་པའི་ནང་ལོགས་ལ་ཡང་བྱོན་པའི་གི་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་སུམ་ཅུ་པའི་རབ་བྱེད་ཟེར་ཡ་ཅིག་དེ་འདྲའི་ཅིག་ཡོང་བསྡད་འདུག་ ད་དེ་ནས་དུས་རབས་19པའི་ནང་ལོགས་ལ་ཡང་བྱོན་བསྡད་པའི་གི་འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ། འཇམ་མགོན་མི་ཕམ་རིན་པོ་ཆེས་མཛད་བཞག་པའི་གི་སུམ་ཅུ་པའི་མཆན་འགྲེལ་ཅིག་ཡོང་བསྡད་འདུག་པ། ད་ངས་མཇལ་བ་དེ་གཉིས་མ་གཏོགས་ཅིག་ཕལ་ཆེར་གཞན་དག་གིས་མཇལ་མ་སོང་། ད་ཕྱིས་སུ་ཡང་དེ་འདྲའི་མཁས་པ་དེ་འདྲ་བརྩམས་བཞག་རྒྱུ་དེ་འདྲའི་ཡོད་སྲིད་རེད་བ། ཡིན་ནའང་བསྐལ་པ་སྔ་མོའི་གི་ཅིག་མཁས་པ་མཛད་བཞག་རྒྱུ་ཕལ་ཆེར་དེ་མ་གཏོགས་མཇལ་མ་སོང་། ད་དེ་ནས་གཤམ་ལ་ཡང་ང་ཚོས་འགྲེལ་བཤད་ག་རེ་ཞུ་ཡ་ཟེར་ན། ད་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཟེར་མ་རེད་པས། ད་གལ་ཆེན་པོ་ཡིན་པའི་རྒྱུ་མཚན། དམིགས་བསལ་དུ་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་ད་རེས་ཅིག་གསུང་ཆོས་བྱེད་པའི་སྐབས་ལ་ཡང་དཔྱད་གཞི་གཙོ་བོར་བཟུང་དགོས་པའི་རྒྱུ་མཚན་ག་རེ་ཡིན་པ། ད་དེ་ཅིག་ཞུས་ན་བསམ་དྲན། ད་དེ་ལ་རྒྱུ་མཚན་གཉིས་འདུག་རྒྱུ་མཚན་རྣམ་པ་གཉིས་འདུག་རྒྱུ་མཚན་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། སློབ་དཔོན་དབྱིག་གཉེན་གྱིས་སེམས་ཙམ་སུམ་ཅུ་པ་མཛད་པའི་སྐབས་ལ་ཡང་། ད་སེམས་ཙམ་སུམ་ཅུ་པ་ཟེར་ན་ཡང་འདྲ་འདུག་ཡང་ན་རྣམ་པར་རིག་པ་སུམ་ཅུ་པ། རྣམ་པར་རིག་པ་སུམ་ཅུ་པ་དེ་མཛད་པའི་སྐབས་ལ་ཡང་། རྗོད་བྱེད་སྟབས་བདེ་པོ་ཞེ་པོ་ཅིག་དང་། རྗོད་བྱེད་ཀྱི་ཚིག་སྟབས་བདེ་པོ་ཞེ་པོ་ཅིག་དེ་འདྲའི་ཅིག་གི་ཐོག་ནས། སུམ་ཅུ་པའི་གི་གྲུབ་མཐའི་གི་ད་རྙོག་འཛིང་ཆེན་པོ་ཞེ་དྲག་ཡོད་བསྡད་པ་དེ་འདྲའི་གི་ད་ལྟ་གྲུབ་ཀྱི་སྤྱི་དོན་འདྲ་པོ་དེ་གཏན་འབེབས་གནང་ཡོད་པ་རེད། ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་སུམ་ཅུ་པ་ག་ས་སེམས་ཙམ་པ་དང་འབྲེལ་ཡོད་ཀྱི་བསྟན་བཅོས་སློབ་དཔོན་དབྱིག་གཉེན་གྱིས་ད་གཙོ་བོ་གཉིས་འདྲ་པོ་མཛད་ཡོད་རེད། གཅིག་དེ་སུམ་ཅུ་པ་རེད། གཅིག་དེ་20པ་རེད། ད་20པ་དེ་གཙོ་བོ་གཞན་ལུགས་དགག་པའི་བསྟན་བཅོས་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་སུམ་ཅུ་པ་དེ། 20པ་དེ་གཞན་ལུགས་དགག་པའི་བསྟན་བཅོས་བྱས། སུམ་ཅུ་པ་དེ་རང་ལུགས་བཞག་པའི་བསྟན་བཅོས་འདྲ་པོ་ཆགས་བསྡད་ཡོད་ཟེར། སྤྱིར་བཏང་བྱས་ད་སྤྱིར་བཏང་བྱས་པ་ཡིན་ན། རྩ་ཚིག་མཛད་ཟིན་པའི་རྗེས་ལ་ཡང་དེ་ལ་འགྲེལ་པ་སྐྱོན་ཡག་གི་ལུགས་སྲོལ་ཡོད་རེད་པ། དཔེར་ན་20པ་ལ་ཡིན་ན་སློབ་དཔོན་དབྱིག་གཉེན་ཁོ་རང་གི་རང་འགྲེལ་ཡོད་རེད། ད་ཡིན་ན་ཡང་སུམ་ཅུ་པ་དེ་གི་རྩ་ཚིག་མཛད་ཚར་བའི་རྗེས་ལ་ཡང་། དེའི་གི་འགྲེལ་པ་སྐྱོན་ཡག་གི་ཕྱག་ལས་དེ་མཛད་ལོང་མ་བྱུང་བ་ལ་ཡང་ཨ་ནི་སློབ་དཔོན་དབྱིག་གཉེན་དགོངས་པ་རྫོགས་སོང་། ད་སློབ་དཔོན་དབྱིག་གཉེན་དགོངས་པ་རྫོགས་པའི་རྗེས་ལ་ཡང་ད་ལོ་200འི་རིང་ལ་ཡང་རྒྱ་གར་གྱི་ནང་པའི་ནང་ལོགས་ལ་ཡང་སེམས་ཙམ་སུམ་ཅུ་པ་དེ་ཞིབ་འཇུག་བྱེད་ཡག་གཙོ་བོ་ཅིག་ལ་ཡང་ངོས་འཛིན་བྱས་བྱས། དེ་ལ་ཡང་འགྲེལ་པ་མཛད་མཁན་མང་པོ་ཞིག་ཡང་བྱུང་ཡོད་པ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བཤད་སྲོལ་གཅིག་ལ་ཡང་ཅིག་འགྲེལ་པ་མཛད་མཁན་34བྱུང་བ་རེད། བཤད་སྲོལ་གཅིག་ལ་ཡང་འགྲེལ་པ་མཛད་མཁན་28བྱུང་བ་རེད་ཟེར་བྱས། མདོར་ན། མཁས་པ་མང་པོ་ཞེ་པོ་ཅིག་གིས་སུམ་ཅུ་པ་ལ་ཡང་འགྲེལ་པ་མཛད་ཡོད། ཡིན་ན་ཡང་ད་བློ་ཕམ་པ་ཅིག་ལ་ཡང་ད་འདི་འདྲ་བའི་ཅིག་སུམ་ཅུ་པའི་འགྲེལ་པ་མང་པོ་དེ། ད་འགྲེལ་པ་མང་པོ་མཛད་ཡོད་པ་ཡིན་ན་ཡང་ད་ལྟ་ང་རང་ཚོས་མཇལ་ཡག་ཡོད་མ་རེད། ད་ལྟ་ང་རང་ཚོས་ཀྱི་མཇལ་ཡག་ཡོད་པ་དེ་རྒྱ་གར་མཁས་པས་མཛད་བཞག་པའི་གི་སུམ་ཅུ་པའི་འགྲེལ་པ་ག་རེ་ཡོད་རེད་ཟེར་ན། ད་བོད་སྐད་ཐོག་ལ་ཆ་མཚོན་པ་ཡིན་ན། བོད་ཡིག་ཐོག་ལ་ཡང་སློབ་དཔོན་བློ་ལྡན་གྱིས་མཛད་བཞག་པའི་གི་འགྲེལ་པ་ཡོད་རེད་པ། ད་དེའི་གི་འགྲེལ་བཤད་དེ་སློབ་དཔོན་དུལ་བ་ལྷ་གིས་མཛད་བཞག་པའི་གི་འགྲེལ་བཤད་ཅིག་ཡོད་རེད། ད་ང་ཚོ་བོད་སྐད་ནང་ལོགས་ལ་ཡང་སུམ་ཅུ་པའི་གི་རྒྱ་འགྲེལ་ད་དེ་གཉིས་གཉིས་མ་གཏོགས་ཕལ་ཆེར་ཡོད་མ་རེད། ད་རྒྱ་ཡིག་ནང་ལོགས་ལ་སུམ་ཅུ་པའི་རྒྱ་འགྲེལ་ཟེར་བ་མ་རེད་པས། ད་སུམ་ཅུ་པའི་རྒྱ་འགྲེལ། ད་ཆ་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་ཟེར་ཡག་དེ་མ་གཏོགས་ཕལ་ཆེར་མེད་པ་རེད། དེ་འདྲ་ཡིན་དུས་ཙང་ན་སུམ་ཅུ་པ་རང་གི་འགྲེལ་པ་དཀོན་པོ་ཞེ་དྲག་རེད། ཡོད་པ་དེ་ཚོ་ཕལ་ཆེར་འགྲེལ་པ་མདོར་བསྡུས་ཙམ་མ་གཏོགས་པའི་གི། དེ་ནས་མེད་པ་ཡིན་དུས་ཙང་ནས། ད་ལྟ་ང་ཚོའི་གི་སུམ་ཅུ་པའི་གི་རྩ་ཚིག་གི་འགྲེལ་པ་ཙམ་ལ་བརྟེན་ནས་གཞུང་དོན་ཆ་ཚང་བ་རྟོགས་ཡག་དང་སློབ་སྦྱོང་བྱེད་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་སྤྱིར་བཏང་ཁོ་རང་སུམ་ཅུ་པའི་འགྲེལ་པ་ཡིན་ན་ཡང་སུམ་ཅུ་པའི་འགྲེལ་པ་གཞན་དང་མི་འདྲ་བ་ཁོ་རང་ཆ་ཚང་པོ་ཞེ་པོ་ཅིག་དང་། ཨ་ནི་ཅིག་ཚད་དང་ལྡན་པ། ཞེ་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་ད་གང་ལྟར་སུམ་ཅུ་པའི་གི་གཞུང་ལ་སློབ་སྦྱོང་བྱེད་དགོས་ན་མེད་ཐབས་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ གཞུང་ཅིག་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ང་ཚོའི་དགུན་ཆོས་ཀྱི་གསུང་ཆོས་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། སེམས་ཙམ་སུམ་ཅུ་པ་ལ་ཡང་སློབ་སྦྱོང་ཞུ་ཡ་དེ་རེད་བ། སེམས་ཙམ་སུམ་ཅུ་པ་ལ་སློབ་སྦྱོང་བྱེད་དགོས་ཡག་གི་དགོས་པ་དང་དམིགས་ཡུལ་གཙོ་བོ་དེ་ཡང་ག་རེ་རེད་ཟེར་ན། སེམས་ཙམ་པའི་ལྟ་གྲུབ་དང་སེམས་ཙམ་པའི་གི་ད་གང་ལྟར་ཅིག་གསུང་བསྡད་ཡག་གི་ཅིག་གནས་ལུགས་དེ་ཆ་ཚང་བ་ཅིག་གོ་རིམ་ལྡན་པ་ཅིག་ང་རང་ཚོས་སློབ་སྦྱོང་ཞུ་ཐུབ་ཡག་རུ་དེ་འདྲ་ཅིག་ཆེད་དུ་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཡང་སེམས་ཙམ་པའི་གྲུབ་མཐའ་ཟེར་ཡག་དེ་ང་ཚོའི་ནང་པའི་གི་གྲུབ་མཐའ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོས་ད་དཔེར་ན་ཐེག་ཆེན་འདྲ་པོ་ཅིག་ཆ་མཚོན་པ་ཡིན་ན། ད་ཐེག་ཆེན་དབུ་སེམས་གཉིས་བྱས་བྱས་ད་ཡོངས་གྲགས་རུ་འདུག་བཤད་བསྡད་ཡོད། ཐེག་ཆེན་གྱི་གྲུབ་མཐའ་དབུ་སེམས་གཉིས་ཟེར་ན་གྲུབ་མཐའ་ཆེ་ཤོས། ད་ཐེག་ཆེན་གྱི་གྲུབ་མཐའ་ཆེ་ཤོས་གཉིས་ཆགས་བསྡད་ཡོད། བྱས་ཙང་སེམས་ཙམ་པའི་གྲུབ་མཐའ་དེ་ཁོ་རྒྱ་ཆེན་པོ་ཞིག་རང་ཡོད་པ་བྱས། ད་ག་ནང་བཞིན་གྱི་སེམས་ཙམ་པའི་གྲུབ་མཐའི་ནང་ལོགས་ལ་གཏིང་ཟབ་པོའི་གི་འདོད་ཚུལ་མང་པོ་ཞིག་རང་ཡོད། དེ་འདྲ་ཡིན་དུས་ད་འདོད་ཚུལ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ང་ཚོས་ཀྱི་ད་སློབ་སྦྱོང་བྱེད་དགོས་པ་ཡིན་ན་ག་ནས་འགོ་བཙུགས་བྱས་སློབ་སྦྱོང་བྱེད་དགོས་རེད་བྱས་བྱས་ཁོ་དྲི་བ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ན་ནིང་གསུང་ཆོས་སྐབས་ལ་ཡང་ངས་ཞུ་མྱོང་ཡོད། སེམས་ཙམ་པའི་ལྟ་གྲུབ་ཀྱི་སྒྲོམ་ཆ་ཚང་རུ་ཅིག་སྒྲིག་ཡག་ལ་ཡ། མདོ་དང་བསྟན་བཅོས་ཀྱི་གཞུང་། ད་མདོ་དང་བསྟན་བཅོས་ཀྱི་ད་གསུང་རབ་མང་པོ་ཅིག་ལ་ཡང་ཁུངས་བཅོལ་དགོས་ཡ་ཆགས་ཡོད་རེད། དེ་ཡང་ད་རྒྱ་བརྒྱུད་ནང་བསྟན་གྱི་གསུང་རྒྱུན་ལ་ཡ། སེམས་ཙམ་པའི་གི་ལྟ་གྲུབ་ཀྱི་ཁུངས་བཅོལ་ས་དེ་མདོ་དྲུག་དང་བསྟན་བཅོས་11་ཟེར་ཡ་ཅིག་དེ་འདྲ་ཅིག་གི་གསུང་སྲོལ་ཅིག་ཡོང་བསྡད་ཡོད་རེད། ད་དེ་ན་ནིང་ཞུས་ཡིན་པ། མདོ་དྲུག་པོ་དེ་ག་རེ་ག་རེ་ཡིན་པ། བསྟན་བཅོས་11་ག་རེ་ག་རེ་ཡིན་པ་ཞུས་ཟིན་ཡིན་པ། ད་བསྟན་བཅོས་11་དེ་ལ་ཡིན་ན་ཡང་རྩ་བ་གཅིག་ལ་ཡལ་ག་10་ཟེར་ཡ་དེ་འདྲ་ཅིག་གི་གསུང་སྲོལ་ཅིག་འདུག་བ། མདོར་ན་སེམས་ཙམ་པའི་ལྟ་གྲུབ་དང་འབྲེལ་བའི་གི་བཀའ་དང་བསྟན་བཅོས་ཀྱི་གཞུང་མང་པོ་ཡོད་པ་ཡིན་ན་ཡང་། དངོས་གནས་དྲང་གནས་ཀྱི་སེམས་ཙམ་པའི་གི་ལྟ་བ་ལེགས་གྲུབ་ཡོང་ཡག་གི་དཔེ་ཆ་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མདོ་སྡེ་དགོངས་པ་རྒྱན་འགྲེལ་དང་རྣལ་འབྱོར་སྤྱོད་པའི་ས་བྱས་བྱས། ད་ག་ད་མདོ་དང་བསྟན་བཅོས་གཉིས་པོ་དེ་སེམས་ཙམ་པའི་གི་རྩ་བའི་གཞུང་ལུགས་འདྲ་པོ་ཅིག་གམ། རྩ་བའི་ད་ཅིག་ལྟ་གྲུབ་ཀྱི་མ་རྩ་འདྲ་པོ་དེ་ཆགས་བསྡད་ཡོད་རེད། ད་ལྟ་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡ་འདིའི་ནང་ལོགས་ལ་ཡ། ད་ལྟ་མདོ་སྡེ་དགོངས་པ་རྒྱན་འགྲེལ་དང་རྣལ་འབྱོར་སྤྱོད་པའི་ས་ནས་བསྟན་པའི་གི་ད་ལྟ་གྲུབ་ཀྱི་སྒྲོམ་གཞི་ཆ་ཚང་བ་དེ་གཞུང་འདིའི་ནང་ལོགས་ལ་བསྟན་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་སེམས་ཙམ་པའི་གི་ལྟ་གྲུབ་དེ་ཆ་ཚང་བ་གོ་རིམ་ལྡན་པ་ཅིག་གི་སྒོ་ནས་སློབ་སྦྱོང་བྱེད་དགོས་བསམ་པ་ཡིན་ན། སློབ་དཔོན་ཞོན་ཙང་གིས་བསྒྱུར་བཞག་པའི་གི་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་འདི་ལ་སློབ་སྦྱོང་མ་བྱས་ན་མ་འགྲིག་པ་ཅིག་དང་། མ་བྱེད་ཀ་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མ་ག་ནས་ཆགས་སོང་དུས་ཚོད་དེ། ད་གཤམ་ལ་ཡང་ག་རེ་བྱས་ཟེར་ན། གཤམ་ལ་ཡང་ད། རྣམ་རིག་ཙམ་དུ་གྲུབ་པའི། ད་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡ་ཁོ་རང་ཡང་ད་གིན་ཞུས་པ་ནི་ཁོ་རྒྱ་འགྲེལ་ཆགས་ཡོད་དོན་ལ། རྒྱ་གར་མཁས་པས་མཛད་བཞག་པའི་འགྲེལ་པ་ཆགས་ཡོད། ད་ཁོ་མཁས་པ་གཅིག་གིས་མཛད་བཞག་པའི་འགྲེལ་པ་དེ་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་མཁས་པ་10ཡིས་མཛད་བཞག་པའི་འགྲེལ་པ་ཚང་མ་ལ་ཚུར་དེའི་གི་ནང་ལ་ལེགས་ཆ་ཚུར་བཏུས་ནས་ཕྱོགས་སྒྲིག་བྱས་བཞག་ཡོད་དེ་འདྲའི་གི་འགྲེལ་པ་ཆགས་བསྡད་ཡོད་རེད་བ། ད་དོན་ལ་ཁོ་རྒྱ་འགྲེལ་ཆགས་བསྡད་ཡོད་རེད། རྒྱ་འགྲེལ་ཆགས་བསྡད་ཡོད་པ་ཡིན་དུས་ཡང་དེར་ཁོ་རྒྱ་འགྲེལ་དེ་ལ་ཡང་། ད་ང་རང་ཚོ་དཔེར་ན་བོད་ལ་ཡ་རྒྱ་འགྲེལ་ལ་ཡ་ཡང་བོད་འགྲེལ་དགོས་རེད་བ། བོད་འགྲེལ་མེད་པ་ཡིན་ན་རྒྱ་འགྲེལ་རང་ལ་བལྟས་ནས་ཡང་ཡག་པོ་ཅིག་མགོ་ཚོས་ཡ་དཀའ་ལས་ཁག་པོ་རེད་བ། ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ད་ལྟ་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡག་གི་རྒྱ་འགྲེལ་དེ་ལ་ཡ་ད་འགྲེལ་པ་མང་པོ་བྱུང་བ་རེད། འགྲེལ་པ་དེ་ཡང་ད་ལྟ་ཐང་རྒྱལ་རབས་ཀྱི་སྐབས་ལ་ཡ། ཐང་རྒྱལ་རབས་ཀྱི་སྐབས་ཀྱི་སློབ་དཔོན་ཁུ་ཅི་ཡི་ནས་འགོ་བཙུགས་བྱས་ནས་རྒྱལ་རབས་རིམ་བྱོན་གྱི་ནང་ལ་ཡ་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་དེ་གི་འགྲེལ་པའམ་ཡང་ན་ད་ཡང་འགྲེལ་ལབ་ན་འགྲིག་འདུག་ཡང་ན་འགྲེལ་བཤད་ལབ་ན་འགྲིག་འདུག་ད་གང་ལྟར་ད་ལྟ་རྣམ་རིག་ཙམ་དུ་གྲུབ་པ་ཟེར་ཁོ་རང་ད་ཁོ་རང་འགྲེལ་པ་ཅིག་རེད་བ། ཁོ་རང་སུམ་ཅུ་པའི་འགྲེལ་པ་རེད་བ། ད་དེའི་གི་ཡང་འགྲེལ་པ་དེའི་གི་འགྲེལ་པ་ལབ་ཡོང་དུས་ཙམ་ད་ཡང་འགྲེལ་འདྲ་པོ་ཆགས་འགྲོ་གི་རེད་བ། ཡང་ན་འགྲེལ་བཤད་བྱས་བྱས་ཐ་སྙད་དེ་བེད་སྤྱོད་བཏང་གནང་གི་འདུག་བ། གང་ལྟར་དེ་འདྲས་ད་མང་པོ་ཅིག་བྱུང་བ་རེད། ད་དེའི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན། རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཟེར་ཡ་རེད། རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཟེར་ཡ་དེ་སུས་མཛད་པ་རེད་ཟེར་ན། སློབ་དཔོན་ཁུ་བྱེད་ཀྱིས་མཛད་པ། ད་དེ་ལ་ཡང་བམ་པོ་10་ཡོད་ས་རེད། བམ་པོ་10་ཡོད་ས་རེད། ད་ཕལ་ཆེར་བམ་པོ་10་འདྲ་བྱས་ཡོད་ཙང་ཕལ་ཆེར། མ་རེད་ཨ། ད་དེ་ཞུ་མོ་བྱས་རེད་པ། བམ་པོ་10་རུ་བྱས་པ་བྱས། དེ་སློབ་དཔོན་ཁུ་བྱེད་ཀྱིས་མཛད་པ་བྱས། ད་སློབ་དཔོན་ཁུ་བྱེད་ཀྱིས་ད་ལྟ་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་དེ་མཛད་པའི་རྗེས་ལ་ཡ། ད་གཞུང་དེ་གལ་ཆེན་པོ་ཞིག་ཆགས། གཞུང་དེ་བྱུང་པའི་རྗེས་ལ་ཡ་ཨ་ནི་རྒྱ་ནག་གི་ཡུལ་ལ་ཡ་སེམས་ཙམ་པའི་སྐོར་ལ་ཡ་སློབ་སྦྱོང་བྱེད་ཡག་གི་རྩ་བའི་གཞུང་ལུགས་འདྲ་པོ་ཅིག་དེ་ད་དེ་ད་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་དེ་ཆགས་སོང་། ག་རེ་ཟེར་ན་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཁོ་རང་ད་རྒྱ་འགྲེལ་ཡིན་དུས་གོ་དཀའ་ལས་ཁག་པོ་ཡིན་དུས་ཙང་ད་དེའི་གི་འགྲེལ་པ་དེ་ག་རེ་ཟེར་ན་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཟེར་དེ་རེད་པ། ད་ང་རང་ཚོ་བོད་ལ་རེ་ཅིག་ཡིན་ན་ད་བོད་འགྲེལ་འདྲ་པོ་ཆགས་ཡོད། བོད་འགྲེལ་དང་པོ་དེ། ད་ནང་བཞིན་རྒྱ་ནག་ཙམ་དུ་མ་ཟད་པའི་འཇར་པན་ལ་ཡང་ད་ཆོས་སྣང་བའི་གྲུབ་མཐའ། ད་དེ་འཇར་པན་ལ་དེ་སེམས་ཙམ་པའི་གྲུབ་མཐའ་དེ་ལ་ཆོས་སྣང་བའི་གྲུབ་མཐའ་ཞེས་ཅིག་འབོད་ཀྱི་ཡོད་རེད་པ། ཆོས་སྣང་བའི་གྲུབ་མཐའ་དང་ད་ནང་བཞིན་གྲུབ་མཐའ་གཞན་དག་གི་ཡིན་ན་ཡང་ད་ལྟ་སློབ་དཔོན་ཁུ་བྱེད་ཀྱིས་མཛད་བཞག་པའི་གི་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་དེ་ལ་གལ་ཆེན་པོ་རྩ་ཆེན་པོ་བརྩི་གནང་ཡོད་རེད། ཡིན་ན་ཡང་། རྒྱ་ནག་རང་ལ་ཡང་། ད་ལྟ་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་དེ་ཡོན་རྒྱལ་རབས་པའམ་ཡང་ན་ད་ང་ཚོ་བོད་པའི་གི་ཧོར་གྱི་དུས་ལ་གོ་ར། ད་རྒྱ་སྐད་ནང་ལ་ཡོན་རྒྱལ་རབས་ལ་གོ་ར། ཡོན་རྒྱལ་རབས་པའམ་ཡང་ན་ཧོར་དུས་ནས་བཟུང་སྟེ་དཔེ་ཆ་དེ་དཔེ་རྒྱུན་ཆད། རྒྱ་ནག་རང་ལ་ཡང་ཡོན་རྒྱལ་རབས་ནས་བཟུང་སྟེ་དེ་དཔེ་རྒྱུན་ཆད་ཅིང་། ཕྱིས་སུ་ཆིང་རྒྱལ་རབས་ཀྱི་དུས་མཇུག་ལ་ཡང་དགེ་བསྙེན་ཡང་རེན་ཧྲན་ཟེར་ཡག་ཅིག་རྒྱ་ནག་གི་དགེ་བསྙེན་ཅིག་ཁོ་རང་འཇར་པན་ལ་ཡང་ཕེབས་བྱས། ཨ་ནི་གཞི་ནས་ད་ལྟ་སློབ་དཔོན་ཁུ་བྱེད་ཀྱིས་མཛད་བཞག་པའི་འགྲེལ་བཤད་དེ་གི་དཔེ་རྒྱུན་རྙེད་པ་རེད། རྙེད་ནས་ཨ་ནི་ཁོང་གིས་ཨ་ནི་རྒྱ་ནག་ལ་ཚུར་བསྣམས་ཕེབས་ནས་སླར་ཡང་རྒྱ་ནག་ནང་ལོགས་ལ་ཡང་ཨ་ནི་དཔེ་རྒྱུན་ཉམས་པ་གསོ་ཡག་རེད་དེ་འདྲ་བྱུང་འདུག་མ་གཏོགས་དེའི་སྔོན་ལ་དཔེ་རྒྱུན་ཆད་སོང་། ཡོན་རྒྱལ་རབས་སྐབས་ནས་བཟུང་སྟེ་དཔེ་རྒྱུན་ཆད་སོང་། ད་དེ་ནས་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་དང་རྣམ་རིག་ཙམ་ད་དེ་ལ་ཡང་རྣམ་རིག་ཙམ་དུ་གྲུབ་པའི་གི་འགྲེལ་བཤད་དེ་མ་ཡིན་པའི་གཞུང་གཞན་དག་ག་རེ་ཡོད་རེད་ཟེར་ན། ད་དེ་ལ་འགྲེལ་པ་གཞན་དག་ག་རེ་ཡོད་རེད་ཟེར་ལབ་ཡིན་ན། འགྲེལ་པ་གཞན་དག་ག་རེ་ཡོད་རེད་ཟེར་ན། ཡང་སློབ་དཔོན་ཁུ་བྱེད་ཀྱིས་མཛད་བཞག་པའི་གི་རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་ཀྱི་དཀའ་གནད་འབར་བྱང་མ་ཟེར་ཡག་ཅིག་གི་དེ་འདྲའི་གི་གཞུང་ཅིག་ཡོད་རེད། ད་དེ་ཡང་ཁོ་དེ་ལྟར་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཀྱི་ཁོ་རང་འགྲེལ་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ནས་དེའི་རྗེས་ལ་ཡང་ཧུའེ་ཀྲའོ་ཟེར་ཡག་དེ། ཧུའེ་ཀྲའོ་ཟེར་ཡག་དེ་གིས་མཛད་བཞག་པའི་གི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཀྱི་ངེས་དོན་སྒྲོན་མེ་ཟེར་ཡག་ཅིག་ཡང་དེ་འདྲའི་གི་གཞུང་ཅིག་ཡོད་རེད། ད་གིན་མ་གཞི་ངས་ཁྱེད་རང་ཚོ་ཡང་སྤྱན་འབུལ་ཞུས་ཟིན་པ་ཡིན་པ། དེ་རེད། ཧུའེ་ཀྲའོ་ཟེར་ཡག་དེ་གིས་མཛད་བཞག་པའི་གི་གཉིས་པ་དེ་ལ་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ངེས་དོན་སྒྲོན་མེ་ཟེར་ཧུའེ་ཀྲའོ་གིས་མཛད་བཞག་པ་དེ་འདྲ་ཅིག་ཡོད་རེད། དེ་ནས་ཡང་ཀྲི་ཀྲོའུ་ཟེར་ཡག་གི་མཁས་པ་དེ་གིས་མཛད་བཞག་པའི་གི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཀྱི་གསང་བ་བསྟན་པ་ཟེར་ཡག་ཅིག་ད་དེ་འདྲ་ཅིག་གི་གཞུང་ཅིག་ཡོད་རེད། མདོར་ན། ཁུ་བྱེད་ཀྱིས་མཛད་བཞག་པའི་དཀའ་གནད་འབར་བྱང་མ་ཟེར་ཡག་དེ་དང་། ཧུའེ་ཀྲའོ་གིས་མཛད་བཞག་པའི་གི་བསྟན་བཅོས་ངེས་དོན་སྒྲོན་མེ་ཟེར་ཡག་དེ་དང་། ད་ནི་ཀྲི་ཀྲོའུ་གིས་མཛད་བཞག་པའི་གསང་བ་བསྟན་པ་ཟེར་ཡག་དེའི་གི་གཞུང་གསུམ་པོ་དེ། ཡང་རྒྱ་ནག་ནང་ལོགས་ལ་ཡང་སེམས་ཙམ་པའི་གི་གྲུབ་མཐའི་གི་ཁུངས་གཏུགས་ས། ད་སེམས་ཙམ་པའི་གྲུབ་མཐའ་བཤད་ན་ད་ཁོ་ཚོ་གཞུང་དེ་ཚོ་ནང་བཞིན་བྱས་ཀྱི་བཤད་དགོས་རེད་ཟེར་ཡག་ཅིག་དེ་འདྲའི་གི་ད་ཁུངས་གཏུགས་ས་རུ་ཆགས་བསྡད་ཡོད་ཟེར། དེ་གསུམ་པོ་དེ་ལ་ཡང་སེམས་ཙམ་པའི་འགྲེལ་པ་གསུམ་བྱས་བྱས་ལབ་ཡག་གི་ལུགས་སྲོལ་ཡོད། སེམས་ཙམ་པའི་འགྲེལ་པ་གསུམ། ངས་ཚིག་ཅིག་ནོར་འདུག་སེམས་ཙམ་པ་ཟེར་དེ། ད་ཁྱད་པར་མི་འདུག་ད་དེ་འདྲ་ཡིན་དུས། ད་གཤམ་ལ་ཡ། ང་ཚོ་ད་རེས་ཀྱི་ད་དེ་འདྲ་བའི་ད་སྐོར་ག་རེ་ཟེར། རྣམ་རིག་ཙམ་དུ་གྲུབ་པའི་གི་བསྟན་བཅོས་ཁོ་རང་ལ་ཡང་ད་འགྲེལ་པ་དེ་འདྲའི་ག་རེ་ཟེར་ད་མང་པོ་ཡོད་པ་བྱས་རེད་བ། འགྲེལ་པ་མང་པོ་ཟེར་ན་ད་གང་ལྟར་འགྲེལ་པ་ད་གལ་ཆེ་རུ་དེ་འདྲའི་ཅིག་གི་ཁོས་ཅིག་གིས་མཛད་བྱས་པའི་འགྲེལ་པ་གཅིག་བྱས། ཨ་ནི་འདིའི་སྒང་ལ་ཡང་ད་ལྟ་སེམས་ཙམ་པའི་འགྲེལ་པ་གསུམ་ཟེར་ཡག་གི་འོ་ད་དེ་འདྲའི་གི་འགྲེལ་པ་དེ་ཡོད་བསྡད་པ་རེད་དོ། དེ་འདྲ་ཡིན་དུས་ད་དེའི་ནང་ལོགས་ནས་ད་ང་ཚོ་ད་རེས་གསུང་ཆོས་བྱེད་པའི་སྐབས་ལ་ཡང་ག་འདྲས་བྱས་བྱས་ག་རེ་ཟེར་རེད་ད། འགྲེལ་པ་ག་རེ་ག་རེ་བེད་སྤྱོད་གཏང་གི་རེད་བྱས་བྱས་སྐད་ཆ་དྲིས་པ་ཡིན་ན། ད་སྤྱིར་བཏང་ང་རང་ཚོའི་ད་རེས་གསུང་ཆོས་འདི་གི་བརྗོད་གཞི་རྩ་བའི་ཆ་ནས་སེམས་ཙམ་30་པ་ཆགས་བསྡད་ཡོད་རེད། རྩ་བའི་ཆ་ནས་ཁོ་30་པ་བྱས། ད་དེ་གི་འགྲེལ་པ་གཙོ་བོ་དེ་ག་རེ་བེད་སྤྱོད་གཏང་གི་རེད་ཟེར་ན། རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡག་དེ་བེད་སྤྱོད་གཏང་ཡག་རེད་པ། དེ་འདྲ་བྱེད་བཞིན་ཡོད། ད་དེ་མ་ཡིན་པའི་དཔྱད་གཞིའི་གི་འགྲེལ་པ་གཞན་དག་ག་རེ་བེད་སྤྱོད་གཏང་གི་ཡོད་རེད་ཟེར་ན། སེམས་ཙམ་དུ་གྲུབ་པའི་འགྲེལ་བཤད་ཟེར་ཡག་སློབ་དཔོན་ཁོས་ཅིག་གིས་མཛད་བཞག་པ་དེ་དང་། དེ་མ་ཡིན་པའི་གི་འགྲེལ་པ་དེ་ད་གོང་དུ་ཞུས་པའི་གི་སེམས་ཙམ་པའི་འགྲེལ་པ་གསུམ་ཟེར་ཡག་ཅིག་ད་ཡོངས་གྲགས་ལ་སེམས་ཙམ་པའི་འགྲེལ་པ་གསུམ་ཟེར་བསྡད་ཡག་ཅིག་འདི་ཅིག་ད་འགྲེལ་པ་གལ་ཆེ་ཅིག་གསུམ་འདུག་བ། འོ་ད་དེའི་གི་གནད་འགག་དེ་ཚོ་ཡིན་ན་ཡང་ཚུར་བསྡུས་བྱས་ཞུས་ན་བསམ་དྲན་སོང་། དེའི་སྒང་ལ་ཡང་ད་རྒྱ་ནག་ལ་ཡང་ད་ལྟ་དེ་མི་སེར་རྒྱལ་ཁབ་ཟེར་ན་འདྲ་འདུག་མིང་གོ་ག་རེ་ཟེར་ན། ད་ཆིང་རྒྱལ་རབས་སྐབས་ལ་ཡང་གཞི་ནས་ཁོ་རང་དཔེ་རྒྱུན་ཉམས་པ་སླར་གསོ་བྱུང་རེད་པ། ཆིང་རྒྱལ་རབས་ཀྱི་དུས་མཇུག་ལ་དཔེ་རྒྱུན་ཉམས་པ་སླར་གསོ་བྱུང་། དེའི་རྒྱུ་མཚན་ལ་བརྟེན་ནས་མིང་གོ་དེ་མི་སེར་རྒྱལ་ཁབ་སྐབས་སླེབས་པའི་སྐབས་ལ་ཨ་ནི་གཞི་ནས་ཁོ་དེ་ལ་ཡང་སློབ་སྦྱོང་བྱེད་ཡག་དང་ཞིབ་འཇུག་བྱེད་ཡག་གི་འགོ་ཅིག་ཚུགས་ཡིན་པ་རེད། བྱས་ཙང་སྐབས་དེ་དུས་མཁས་པ་མང་པོ་ཞིག་གིས་སེམས་ཙམ་པའི་གི་གཞུང་དང་འབྲེལ་བའི་གི་ཅིག་འགྲེལ་པ་མང་པོ་ཅིག་ཡོད་པ་རེད། ད་འགྲེལ་པ་མང་པོ་ཅིག་ཡོང་དེ་ཡོད་རེད། སེམས་ཙམ་པའི་གཞུང་དང་འབྲེལ་བའི་འགྲེལ་པ་མང་པོ་ཅིག་ཡོང་དེ་ཡོད་རེད། ད་དེ་གི་དེ། ག་རེ་ཟེར་དེ། དེ་ཚོ་ལ་ཡིན་པ་ན་ང་ཚོས་བལྟ་དགོས་ཡ་ད་གལ་ཆེན་པོ་ཆགས་ཡོད་རེད། ད་ནང་བཞིན་དེང་རབས་ཀྱི་མཁས་པ་དེ་ཚོས་ཀྱི་ཡང་ཕལ་སྐད་ཐོག་ལ་བཀྲལ་བཞག་པའི་གི་ད་དེ་འདྲའི་གི་ཞིབ་འཇུག་གི་ཡིག་ཆ་ཡིན་ན་ཡང་ཡོད་པ་རེད། ད་དེ་གི་འདི་ལ་ཡང་ལྟ་རྟོག་བྱེད་ཡ་བྱེད། མདོར་ན་ད་རེས་ཅིག་འགྲོ་སྟངས་སྒྲོམ་གཞི་སྒྲིག་གཞི་འགྲོ་སྟངས་འདི་འདྲ་བའི་ཅིག་གི་ཐོག་ནས་མར་ཞུ་ཡག་གི་དེ་འདྲའི་གི་ད་ག་རེ་ཞུ་འཆར་གཞི་རུ་ཐུག་སོང་ཡོད། ད་འགྲོ་སྟངས་འདི་འདྲའི་ཅིག་གི་ཐོག་ནས་ཞུ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ད་རྒྱུ་མཚན་དེ་ལ་ཡང་རྒྱུ་མཚན་རྣམ་པ་གསུམ་བཞི་ཅིག་ཡོང་གི་འདུག་རྒྱུ་མཚན་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། སེམས་ཙམ་30་པའི་གི་རྩ་ཚིག་དེ་བརྗོད་བྱ་དཔེ་གྲ་རྒྱས་པ་ཞིག་ད་ཡོད་པ་བྱས། ཡིན་ན་ཡང་རྗོད་བྱེད་དེ་སྟབས་བདེ་དྲགས་པ་ཡིན་དུས་ཙང་ནས། རྩ་ཚིག་མཇལ་བ་ཙམ་གྱིས་གོ་དོན་རྟོགས་ཐུབ་ཡ་གཅིག་དང་། རྩ་ཚིག་གཅིག་པོ་ལ་བརྟེན་ནས་སེམས་ཙམ་པའི་གི་ལྟ་གྲུབ་ཡག་པོ་ཅིག་སློབ་སྦྱོང་བྱེད་ཐུབ་ཡ་ཟེར་ཡ་དེ་ཁག་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡིན་གཅིག་མིན་འགྲེལ་པ་གཅིག་གི་ཐོག་ནས་མ་ཞུས་ན་མ་འགྲིག་པ་ཅིག་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་དང་པོ་དེ་རེད། ད་དེ་ནས་རྒྱུ་མཚན་གཉིས་པ་དེ་ད་30་པ་ལ་འགྲེལ་པ་ད་ཁ་ཤས་ཤིག་ཡོད་རེད་པ། དེའི་ནང་ལོགས་ནས་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་དེ་རྒྱ་ནག་གཅིག་པུ་མ་ཡིན་པ་དེང་སང་རྒྱལ་སྤྱིའི་ཐོག་ལ་ཡང་30་པའི་འགྲེལ་པ་ཐམས་ཅད་ཀྱི་ནང་ལོགས་ནས་ཆ་ཚང་ཤོས་ཅིག་དང་། ཅིག་ཚད་མར་འཛིན་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཀྱི་གསུང་ཆོས་ཀྱི་རྩ་བའི་བརྗོད་གཞི་དེ་དེའི་ཐོག་ནས་བཤད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་ཟེར་ཡ་ཁོ་རང་ངས་ད་གིན་ཞུས་པ་ནང་བཞིན་ཁོ་རྒྱ་གར་གྱི་རྒྱ་གཞུང་འདྲ་པོ་ཆགས་བསྡད་ཡོད་རེད་པ། རྒྱ་གར་གྱི་བསྟན་བཅོས་མཁན་པོ་10་ཡི་འགྲེལ་པ་ཐམས་ཅད་ཕྱོགས་གཅིག་ཏུ་བསྒྲིགས་པའམ་ཡང་ན་ཀུན་ལས་བཏུས་པ་དེ་འདྲ་ཅིག་གི་གཞུང་ཅིག་ཡིན་དུས། རྗོད་བྱེད་ཀྱི་གནས་ལུགས་ཡིན་ན་རེད། རྗོད་བྱེད་ཀྱི་ཚིག་རེད། གང་ཅིའི་ཐོག་ནས་གོ་དཀའ་ལས་ཁག་པོ། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོའི་གི་རྣམ་རིག་ཙམ་དུ་གྲུབ་པའི་བསྟན་བཅོས་འདི་ཡག་པོ་ཤེས་པར་བྱེད་པ་ལ་དེའི་གི་འགྲེལ་པ་དེ་ཚོ་ལ་ཡང་བལྟ་དགོས། འགྲེལ་པའམ་ཡང་འགྲེལ་དེ་ཚོ། ད་ཡང་འགྲེལ་དེ་གཙོ་བོ་རྣམ་རིག་ཙམ་དེའི་ད་ཡང་འགྲེལ་གལ་ཆེ་ཤོས་དེ་ག་རེ་ཟེར་ན་རྣམ་རིག་ཙམ་དུ་གྲུབ་པའི་འགྲེལ་བཤད་ཟེར་སློབ་དཔོན་ཁོས་ཅིག་གིས་མཛད་བཞག་པ་དེ་རེད། དེ་ལ་ཡང་མ་ལྟ་རང་ལྟ་ཆགས་ཏེ། དེ་མ་ཡིན་པའི་ད་འགྲེལ་པ་གཞན་དག་ད་ད་གིན་ཞུས་པ་ནང་བཞིན། སེམས་ཙམ་པའི་གི་འགྲེལ་པ་གསུམ་ཟེར་དེ་ཚོའི་གི་འགྲེལ་པ་གཞན་དག་དེ་ཚོ་ཁ་སྣོན་བརྒྱབ། ད་དེའི་སྒང་ལ་ཡང་ ད་ཕལ་སྐད་ཐོག་ལ་བྲིས་བཞག་པའི་གི་འགྲེལ་བཤད་དེ་ཚོ་ལ་ཡང་མ་ལྟ་རང་ལྟ་ཆགས་འདུག་ག་རེ་ཟེར་ན། བསྐལ་པ་སྔ་མོ་བྲིས་བཞག་པའི་རྒྱ་ཡིག་ཐོག་ལ་བྲིས་བཞག་པའི་གི་འགྲེལ་པ་རྙིང་པ་དེ་ཚོ་གོ་དེ་ཚིག་དེ་ཚོ་རྒྱ་སྐད་རྙིང་པ་ཟེར་བ་མ་རེད་པས་ད། ཡི་གེ་རྒྱ་ནག་གི་ཡི་གེ་ཚད་མཐོན་པོ་རེད་འདུག་བ། བྱས་ཙང་དེ་ངའི་བཟོ་འདྲ་དེ་འདྲའི་གི་དཔེ་བཤད་འདུག་ཡ་དཀའ་ལས་ཁག་པོ་ཞིག་རེད་འདུག་བྱས་ཙང་དེ་ཚོ་དེང་སང་ཡང་དེང་དུས་ཀྱི་མཁས་པ་དེ་ཚོ་ཕལ་སྐད་ཐོག་ལ་ཕར་འགྲེལ་བཤད་བརྒྱབ་བཞག་ཀྱོག་གི་གཞུང་དེ་ཚོ་ལ་ཡ་བརྟེན་ནས་ཨ་ནི་གཞུང་རྙིང་པ་དེ་ཚོའི་གི་གོ་དོན་ག་རེ་ཡིན་པ་དེ་རོབ་ཙམ་པོ་ཅིག་རྟོགས་ཐུབ་ཀྱི་ཡོད་པ་ཡིན་ན་ཡང་དེ་ཚོ་ལ་མ་བལྟས་རང་བལྟས་རེད་ཤག་མདོར་ན། ད་གོང་དུ་ཞུས་པ་དེ་ཚོ་ག་རེ་ཟེར་ན། ང་རང་ཚོས་ད་རེས་སུམ་ཅུ་པའི་གཞུང་ལ་སློབ་སྦྱོང་བྱེད་པའི་སྐབས་ཀྱི་ཐབས་ལམ་ཟེར་ན་འདྲ་འདུག་ཐབས་ལམ་ག་འདྲས་ཅིག་བེད་སྤྱོད་བྱེད་ཀྱི་ཡོད་པ། ད་ག་ནང་བཞིན་གྱི་ད་དཔྱད་གཞིའི་གི་ཡིག་ཆ་ག་འདྲས་ག་རེ་བེད་སྤྱོད་བྱས་ཡོད་པ་ད་དེ་རོབ་ཙམ་རུ་འདུག་ཞུས་པ་ཡིན། ད་ཕལ་ཆེར་དེ་རིང་འདི་འདྲའི་རུ་ཅིག་ཞུས་པ་ཡིན་ན་འགྲིག་གི་མེད་འགྲོ་བསམ་བསམ་རུ་ཞིག་འདུག་བ། ད་དེ་ག་ཙམ་ལ་ཡང་མཚམས་བཞག་བྱས། དེ་ནས་དེ་རིང་ང་ནི་ད་མ་གཞི་འདི་ངས་ནས་དགུན་ཆོས་ལ་ཡ་ཕེབས་མཁན་དགེ་འདུན་རྣམ་པ་ཚོ་ངས་ནས་ཞལ་ལག་མཆོད་རོགས་པ། ཞལ་ལག་མཆོད་ཞལ་ལག་གྲུབ་པའི་རྗེས་ལ་ཡ་ཨ་ནི་ང་ཚོ་རྟ་མགྲིན་ལྷ་ལྔ་ད་ད་རེས་དགུན་ཆོས་སྐབས་ལ་ཡ་དཔལ་ལྡན་དུས་གསུམ་མཁྱེན་པའི་གི་ཐུགས་དམ་ལྔ་ཚན་ལྔ་གི་ནང་ལོགས་ནས་རྟ་མགྲིན་ལྷ་ལྔའི་གི་ད་སྒྲུབ་མཆོད་ཟེར་མ་རེད་པས། ད་དེ་ཐེངས་དང་པོ་ཟེར་མ་རེད་པས། ད་གང་ལྟར་ཁོ་རང་ཅིག་ཚུགས་ཡག་འགྲོ་ཅིག་དེ་འདྲ་ཅིག་གི་ད་སྐལ་པ་བཟང་པོ་རུ་བྱུང་བ་རེད། ཇི་ལྟར་ང་ཚོ་ང་རྒྱུད་སྟོད་ལ་བསྡད་པའི་སྐབས་ཐེངས་ཁ་ཤས་ཚོགས་རེད། ད་དེ་ད་ཁོ་རྒྱུད་སྟོད་དེ་དེ་ག་རེ་དེ་ང་ཚོའི་མགོན་ཁང་ཡིན་ཟེར་ལབ་ཀྱི་རེད། ད་མགོན་ཁང་ཟེར་ན་མ་ཟེར་ན་ཅིག་ཁང་པ་རུ་བྱས་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་ཁང་པ་ཆུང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 ་ཡོད་རེད། དེའི་ནང་ལོགས་ཐེངས་ཁ་ཤས་ཚོགས་པ་རེད། ད་ཡིན་ནའི་མི་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། དེ་དུས་ཙང་ཐེངས་དང་པོ་ཚོགས་པའི་སྐབས་ལ་ཡ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་བཞུགས་ཡོད་བསམ་དྲན་སོང་། དེ་བྱས་ཙང་རིན་པོ་ཆེ་དབུ་བཞུགས་གནང་། དེ་ནི་ང་ཚོ་ཐེངས་ཁ་ཤས་ཚོགས་པ་རེད། ད་ཡིན་ནའི་བོད་དེ་ག་རེ་ཞུ་ད་ཚོམ་བུ་ཚོགས་སུ་སྒྲུབ་པ་ཟེར་བ་མ་རེད་པས། ད་ཅིག་ང་ཚོ་དགེ་འདུན་མང་པོ་ཅིག་ཚུགས་ཟེར་འདི་རེད་ཀྱི་སྒྲུབ་མཆོད་གནང་ཐེངས་དང་པོ་ཆགས་བསྡད་ཡོད་རེད། ད་ང་ཚོ་དཔལ་ལྡན་དུས་གསུམ་མཁྱེན་པའི་གི་ཐུགས་དམ་ཟེར་ན་འདྲ་འདུག་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ཕ་ཆོས་ཟེར་ན་འདྲ་འདུག་ད་ཡང་ཡི་དམ་གལ་ཆེན་པོ་ཅིག་རེད་འདུག་དེ་ཡང་ང་རང་ཚོ་ད་རེས་བཀའ་བརྒྱུད་དགུན་ཆོས་ལྟ་བུའི་གི་ད་ཚོགས་པ་རྒྱ་ཆེན་པོའི་ནང་ལོགས་ལ་ཡང་སླར་ཡང་ཅིག་བཙུགས་ཐུབ་པ་འདྲ་པོ་ཅིག་དང་ད་ནང་བཞིན་གྱི་ཉམས་སུ་ལེན་ཐུབ་པ་འདྲ་པོ་ཅིག་བྱུང་བ་དེ་ང་རང་ཚང་མ་ལ་ཅིག་སྐལ་པ་བཟང་པོ་འདྲ་པོ་ཅིག་དང་ད་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་འདྲ་པོ་ཅིག་རེད་ཟེར་བྱས་ཞུས་པ་ཡིན་ན་མ་འགྲིག་པ་མི་འདུག་བསམ་དྲན། བྱས་ཙང་ད་དེ་རིང་འདིའི་སྐོར་ལ་ཡ་ད་སྤྱིར་བཏང་ཕྱག་རྒྱ་ཏོག་ཙམ་ཞུ་ཡ་ཡོད། ད་ཕྱག་རྒྱ་ད་མ་གཞི་ནམ་རྒྱུན་ཕྱག་རྒྱ་དཔེ་མེད་ད་གས་བྱས་ཡ་ཡོད་མ་རེད། ད་ཡིན་ནའི་ཅིག་སྤུས་དག་དག་རུ་བྱས་བྱས་ཡང་ད་ཕྱག་རྒྱ་དེ་ཚོའི་སྐོར་ཏོག་ཏོག་ཅིག་འགྲེལ་བཤད་ཞུ་དགོས་ཡ་རུ་ཅིག་དང་ཡང་ཅིག་ད་ཅིག་ག་རེ་ཞུ་ཅིག་ཞུ་དག་བཏང་དགོས་ཡ་རུ་དེ་འདྲ་ཁ་ཤས་ཤིག་འདུག་དེ་ཅིག་ཞུ་ན་བསམ་དྲན་སོང་། ལགས་སོ། ད་དེ་རེད། དེའི་གི་ཕྱག་རྒྱ་དེའི་སྐོར་དེ། ད་དེ་ཕེ་སི་བུག་དང་ཡུ་ཊུབ་དང་དེ་ཚོའི་ནང་ལ་མེད་པ་བྱས། ཛུམ་གི་ནང་ལོགས་ལ་ཅིག་བཏང་བཞག་ན་འགྲིག་མེད་འགྲོ། ད་གལ་སྲིད་ཡང་ཁྱེད་རང་ཚོས་དགོན་པ་ཁག་གི་འདི་འདྲ་གསན་འདོད་མཁྱེན་འདོད་ཡོད་པ་ཡིན་ན་ཅིག་ཛུམ་གི་ནང་ལོགས་ལ་ཅིག་བཏང་བཞག་པ་ཡིན་ན། ཡང་ཁོ་དགུན་ཆོས་ལ་ཕན་མཁན་ཙམ་དུ་མ་ཟད་པའི་དགོན་པ་ཁག་ཚང་མས་ཡང་གསན་འདོད་ཡོད་ན་གསན་ཆོག་རེད་པ། དེ་དུས་ཚོད་དེ་དེ་རེད། དུས་ཚོད་དེ་རྒྱ་གར་ཆུ་ཚོད་ཕལ་ཆེར་བརྒྱད་པ་ཚར་ཡང་འགོ་ཚུགས་པ་རེད། ལགས་སོ། ད་ད་ག་ཡིན། ད་ཞལ་འདོན་ཡིན་ད།